ཞབས་དྲུང་ཡོངས་རྫོགས་ཀྱི་མངའ་བདག་ཡང་ས་ཤང་ནང་དུ་སྦྱང་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོའི་མཆོག་དང་། འབངས་རྣམས་ཀྱི་ཉེ་བའི་སྦྱིན་བདག་བཀའ་དྲིན་མཚུངས་ཟླ་དང་བྲལ་བ། སྐྱབས་རྗེ་གོང་མ་རིན་པོ་ཆེ་རྣམ་པ་གཉིས་ལ་སྒོ་གསུམ་གུས་པ་ཆེན་པོས་གུས་ཕྱག་སྔོན་དུ་བཏང་སྟེ། ཨ་ནི་ད་རེས་མཚན་མཆོག་རྣམ་གྲོལ་བཤད་སྒྲུབ་དར་རྒྱས་གླིང་གི་ཆོས་སྡེ་ཆེན་པོ་འདི་དང་། དེའི་དེ་ནས་ཆ་ལག་བཙུན་མའི་ཀུན་ལྡན་ཆོས་རྒྱལ་བཤད་སྒྲུབ་གླིང་གི་དེ་ནས་ཆོས་སྡེ་ཆེན་པོ་གཉིས་ཀྱི་ད་ལོ་60་དང་ལོ་30་འཁོར་བའི་དེ་ནས་དམིགས་བསལ་གྱི་དུས་དྲན་མཛད་སྒོ། ད་དམ་འཛིན་ཞུས་པ་ནང་བཞིན་ཐོག་མའི་འཆར་གཞི་ལས་ད་ཅིག་རང་ནུས་གང་ལྕོགས་ཀྱི་སྒོ་ནས་ཆོས་དང་འཇིག་རྟེན་གཉིས་ཀྱི་ཆེད་ལས་ད་གང་རྒྱས་རྒྱས་ཀྱི་འཆར་གཞི་ལ་དེ་ལས་ལོ་གཅིག་གཉིས་སྔོན་ནས་དེ་ལས་གཏན་འབེབས་འདྲ་བོ་མ་སོང་ཞུས་ཏེ་ཡོད་རེད་དེ། དེ་ནས་གཅིག་ན་འཛམ་བུ་གླིང་ལ་ནད་ཡམས་ཀྱི་རྐྱེན་བྱས། དེའི་གི་སྒོ་ནས་ཡང་སྐུ་ངལ་ཆེ་བ་ཅན་ཞིག་དང་། དེ་ནས་ད་སྐབས་ཐོག་ང་རང་ཚོ་ཐམས་ཅད་ཀྱི་མཁྱེན་གསལ་ལྟར་རེད། ད་ང་རང་ཚོ་ཞིག་དཔྲལ་བའི་མིག་དང་ཁོག་པའི་སྙིང་ལྟ་བུ། ད་འཛམ་བུ་གླིང་ཡོངས་ཀྱི་སྤྱི་ནོར་ད་གང་ཟག་ལྷ་མི་རྣམ་འདྲེན་ལ་ད་ཅིག་གནས་ཚུལ་གོ་ལོག་སྒོ་ནས་ཟེར་ན་འདྲ། གང་ལྟར་ཡང་མཚན་ཤས་ཀྱི་རིགས་མི་འདྲ་བ་མང་པོ་ཅན་གྱིས་ད་འཛམ་གླིང་མཐའ་དུ་གཏོང་བའི་ཁྱབ་པ་ལ་བརྟེན་ནས། ཨ་ནི་ད་རང་ཅག་བོད་མི་གཙོ་བོ་གྱུར་པའི་གི་ད་ནང་པའི་གི་ཆོས་སྐོར་བྱུང་མཁན་གྱི་ད་བླ་སེར་མི་སེར་ཡོངས་རྫོགས། ཧ་ལམ་ད་ཅིག་མི་སེར་གྱི་རིང་ལ་བྱུང་མ་མྱོང་བའི་གི་དེ་ནས་སེམས་ལ་སྡུག་བསྔལ་ད་ཁ་ཤས་ཀྱིས་གསུངས་གསུང་གི་འདུག་ཉིན་མོ་གི་གནས་སྐབས་ན་ཟས་ཟ་ཡ་གི་དེ་ནས་ཟས་ཟ་ན་བྲོ་བ་ལེགས་མི་འདུག་གསུང་ཡ་འདྲ་དང་། མཚན་མོ་གཉིད་ཁུག་པའི་སྐབས་སུ་གཉིད་ཁུག་མི་ཐུབ་པ་གི་དཀའ་ངལ་འདི་གསུངས་པ་དེ་དངོས་ཡོད་ཀྱི་གནས་ཚུལ་གཞིར་བཟུང་སྟེ། ང་ཚོའི་མཛད་སྒོ་འདི་ཡིན་ན་ཡང་ད་ཆོས་ཕྱོགས་ཀྱི་མཛད་སྒོ་དེ་ཆོས་དང་མཐུན་པ་ཅན་ཡིན་དུས། ད་སྔ་མའི་གཏན་འབེབས་ལྟར་དུ་འགྲོ་རྒྱུ་རེད་མ་གཏོགས་པ་གི་ད་འཇིག་རྟེན་གྱི་ཕྱོགས་ཟེར་ན་ཡང་འདྲ། ད་ཐུན་མོང་གི་ཅིག་ཆ་དེ་ཚོ་མང་པོ་ཅིག་ད་ཆེད་དུ་ཞུས་བསྡད་རེད། རྗེས་ཕྱོགས་ཀྱི་ཆ་འདྲ་བོ་གང་ཡང་ཡོད་མ་རེད། གང་ལྟར་ཡང་ད་དེ་རིང་གི་མཛད་སྒོ་འདི་ལ་དེ་ནས་སྐུ་ངལ་ཆེན་པོའི་སྒོ་ནས་ཆེད་དུ་ཕེབས་པའི་གི་དེ་ནས་ད་བོད་མིའི་སྒྲིག་འཛུགས་ཀྱི་སྤྱི་འཐུས་ཚོགས་གཙོ་ལྷན་རྒྱས་བསོད་ནམས་བསྟན་འཕེལ་མཆོག་གིས་དབུས་པའི་གི་དེ་ནས་ད་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ད་སྤྱི་འཐུས་དང་སྤྱི་འཐུས་ཟུར་པ། བཀའ་བློན་ཟུར་པ། དེ་ག་ནང་བཞིན་གྱི་ད་གཞུང་ཞབས་པ་ད་མང་པོ་ཅིག་ཕེབས་གནང་འདུག་དེ་བཞིན་དུ་དེ་ནས་ང་ཚོ་འདི་རྣམ་གྲོལ་གླིང་གི་ཆོས་སྡེ་ཟེར་ཡ་དེ་ད་ང་རང་ཚོ་བོད་མིའི་སྤྱི་ཚོགས་རྐྱང་པ་འདྲ་བོ་ཅིག་ཆགས་ཀྱི་ཡོད་མ་རེད། ད་ཧི་མ་ལ་ཡ་གི་རི་རྒྱུད། དེའི་ནང་ནས་ཡང་ད་ནང་པ་ཅིག་ལོ་མང་པོའི་སྔོན་ནས་ནང་པ་གི་ཆོས་དར་ཞིང་རྒྱས་ས་གི་ད་རྒྱལ་ཁབ་འབྲུག་ཟེར་ཡ་མི་འདུག་བལ་པོ་ཟེར་ཡ་མི་འདུག་དེ་ག་ནང་བཞིན་གྱི་ད་རྒྱ་གར་ཡིན་ན་ཡང་ཧི་མ་ལ་ཡ་གི་རི་རྒྱུད། ད་དེ་འདྲས་ཀྱི་དེ་ནས་ནང་པའི་ཆོས་སྐོར་ཞུ་མཁན་གྱི་ད་ལྷོ་ཕྱོགས་ཡིན་ན་ཡང་ བརྒྱ་ཕྲག་སྟོང་ཕྲག་མང་པོ་ཅན་གྱི་འབྲེལ་བ་ཡོད་དེ་ཡོད་རེད། དེའི་རྒྱུ་མཚན་དུ་བྱས་ནས་ད་རེས་འདི་བ་ལས་དེ་ནས་འཛིན་སྐྱོང་གི་སྐུ་ཚབ་དང་དེ་ག་ནང་བཞིན་གྱི་བལ་ཡུལ་གྱི་སྐུ་ཚབ། དེ་ག་ནང་བཞིན་གྱི་ད་འབྲེལ་ཡོད་ཁག་སྐུ་མགྲོན་ཆེད་དུ་གདན་ཞུ་ཞུས་པ་ལྟར་དུ་ཕེབས་གནང་བ་ཐམས་ཅད་ཀྱི་དབུས་ཀྱི་མཛད་སྒོ་འདིར་མཉམ་ཞུགས་གནང་མཁན་གྱི་དགེ་འདུན་བཙུན་པ་དང་བཙུན་མ། དགོན་བདག་མཁན་པོ་དང་སློབ་དཔོན་སྤྲུལ་པའི་སྐུ། དེ་ག་ནང་བཞིན་གྱི་དད་ལྡན་སྦྱིན་བདག་ཕོ་མོ་ས་མཉམ་དུ་འདི་འདྲའི་ཚོགས་ཀྱི་སྐབས་འདི་ལ་ང་རང་ཡིན་ན་ཡང་ན་སྔ་འགྱུར་རྣམ་གྲོལ་གླིང་གི་ཆོས་སྡེ་འདི་གི་ད་འགན་ཞིག་ཡོད་པའི་ཆ་ནས་ད་རྣམ་གྲོལ་གླིང་གི་སྐུ་ཚབ་འདྲ་བ་མཚོན་པའི་ཕྱིར་བྱས་ནས་ཁྱེད་རྣམ་པ་ཐམས་ཅད་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་གི་འཚམས་འདྲི་སྔོན་དུ་གཏོང་བ་ཞིག་བྱེད་ཀྱི་ཡོད། ད་ང་གི་དེ་ཞུ་ཡག་གི་ད་བརྗོད་བྱ་འདྲ་པོ་བྱས་ན་ད་ཅིག་དམིགས་བསལ་འདྲ་པོ་ཞེ་དྲག་ད་ཡོད་མ་རེད། ད་ལྟ་གོང་དུ་རྣམ་གྲོལ་གླིང་གི་དབུ་འཛིན་མཆོག་སྤྲུལ་གྲུབ་དབང་རིན་པོ་ཆེ་མཆོག་ནས་ཡང་གསལ་པོ་གསུངས་གནང་སོང་། དེ་ག་ནང་བཞིན་གྱི་འགན་འཛིན་མཁན་ཆེན་ཚེ་དབང་རྒྱ་མཚོ་ཡིན་ན་ཡང་གསལ་པོ་གསུངས་གནང་སོང་། ད་དེ་དག་གི་མ་མཐུན་རྒྱག་རྒྱུ་འདྲ་པོ་ད་ལྟའི་གསལ་སུ་འདྲ་པོ་ཡོད་ན་མ་གཏོགས་པ་གི་ད་དམིགས་སུ་བཀར་ཡག་གི་བརྗོད་བྱ་འདྲ་པོ་ཞེ་དྲག་ཡོད་ཀྱི་མི་འདུག་གང་ལྟར་ཡང་ད་དེ་རིང་ང་ཚོ་འདི་ལས་མཉམ་དུ་འཛོམས་པའི་དེ་མཛད་སྒོ་ཚུགས་བསྡད་ཡ་འདི་ད་འདས་པའི་གི་འདས་པའི་གི་ད་དུས་ཧ་ལམ་ད་ལྟ་ཞུས་མ་ཐག་པ་ནང་བཞིན་མི་ལོ་60། མི་ལོ་60་གི་འདས་པའི་གི་གནས་སྟངས། དེ་ག་ནང་བཞིན་གྱི་མི་ལོ་30་གི་འདས་པའི་གི་གནས་སྟངས། ད་གང་འདྲ་ཡིན་མིན་དེ་ང་ཚོ་གི་ད་འདས་པའི་གི་ཆ་ཕྱི་མིག་དང་། འདས་པའི་གི་གནས་སྟངས་དེ་གང་འདྲ་ཞིག་བྱས་ནས་ང་ཚོ་ལོ་60་ཐམ་པ་དུ་འགྲོ་འདུག་ལོ་30་ཐམ་པ་དུ་འགྲོ་འདུག་ད་དེ་འདྲའི་གི་ལྟ་ཡག་གི་ཆེད་དུ་ད་ང་ཚོ་གི་དུས་དྲན་ཟེར། དེ་ནས་ད་བོད་ཀྱི་ལོ་25་གི་དུས་དྲན་ཟེར་ཡ་འདྲ་པོ་འདི་དང་དེ་ག་ནང་བཞིན་གྱི་དཔེ་དེ་ད་ལོ་60་གི་དུས་དྲན་ཟེར་ཡ་འདྲ་པོ་ད་དུས་དྲན་ཁག་ཡོང་བ་དེ་རྒྱུ་མཚན་གཙོ་བོ་དེ་ཆགས་ཀྱི་ཡོད་རེད། རྣམ་པ་ཐམས་ཅད་ཀྱིས་ན་ཡང་ཤེས་བཞིན་པ་རེད། ད་དེ་འདྲའི་གི་གནས་སྟངས་ཅིག་ལ་བསམ་བློ་གཏོང་དུས་ད་ང་ཚོ་གི་འདས་པའི་གི་ལོ་རྒྱུས་དེ་ད་ཧ་གོ་དགོས་ཡོད་རེད། ཧ་གོ་མཁན་གྱི་དཔེར་ན་མི་ལོ་60་ཟེར་ཡོང་དུས་ཧ་ལམ་ང་ཚོ་མི་ཚེ་གི་གནས་སྟངས་ཅིག་མི་ཚེ་གི་ད་ཚེ་ཚད་འདྲ་པོ་ཞིག་ཆགས་དགོས་ཡོད་ཆ་མཉམ་གྱི། དེ་ག་ནང་བཞིན་གྱི་དཔེར་ན་ང་ཚོ་བོད་ཀྱི་དེ་ནས་རབ་བྱུང་ཟེར་ནས་ད་རབ་བྱུང་གི་རྗེ་བོ་ལོག་འགྲོ་ཡོད་རེད། དེ་ཡིན་དུས་ད་འདས་པའི་ལོ་60་གི་གནས་སྟངས་མཁྱེན་མཁན་གྱི་གྲངས་འདི་བ་ལས་ཡོད་གི་ཡོད་རེད། མཁྱེན་མཁན་གྱི་ཆ་ཚང་མཁྱེན་མཁན་གྱི་ཆ་དེ་ཞེ་དྲག་ཉུང་ཉུང་ཆགས་བསྡད་ཡོད་རེད། ད་མི་མཁྱེན་གྱི་ཆ་དེ་ནི་ངས་ད་ལྟ་ཞུས་མ་ཐག་པ་ནང་བཞིན་ཧ་ཅང་གི་མང་བ་ཞིག་གི་ཆགས་བསྡད་ཡོད། ག་རེ་ཟེར་ན་ང་ཚོ་དུས་ཚོད་འགྱུར་བ་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་མི་རབས་འགྱུར་བ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ང་ཚོ་འདས་པའི་ལོ་60་ནས་ད་ལྟའི་གི་བར་གྱི་གནས་སྟངས་དེ་དེ་ནས་ཤེས་མཁན་ཚོ་གི་དྲན་གསོ་བྱེད་ཡག་ཟེར་གྱི་དང་། མི་ཤེས་མཁན་ཚོ་ལ་དེ་ཕར་གསལ་བཤད་བྱེད་ཡག་འདས་པའི་གི་ལོ་རྒྱུས་ཟེར་ཡག་དེ་ལ་ལེགས་པའི་གི་ཆའང་ཡོང་འདུག་ག་རེད། སྐྱོན་གྱི་ཆའང་ཡོང་འདུག་ག་རེད། ད་ང་ཚོ་ཅིག་སྙིང་རྗེ་པོ་བཤད་ནས་དཔེ་དེ་ཡག་པོ་ད་ལྟ་བཤད་དེ་ན་དེ་ཞེ་དྲག་ཞེ་དྲག་འགྱུར་བ་ཆེན་པོ་མེད་པ་རེད། ད་ལེགས་པའི་གི་ཆ་དང་སྐྱོན་གྱི་ཆ་ཆ་ཚང་གི་ཐོག་ནས་འགྲོ་འོང་དུས་ཨ་ནི་ང་ཚོ་གི་ད་མ་འོངས་པ་གི་འཆར་གཞི་གི་གནས་སྟངས་དེ་ལ་ཨ་ནི་ཕན་ཐོགས་ཆེན་པོ་ཞིག་སླེབས་ཐུབ་ཡོད་རེད། དུས་དྲན་འདི་ལ་བརྟེན་ནས་ཨ་ནི་ཕན་ཐོགས་ཤིག་སླེབས་ཡོད་རེད། གང་འདྲས་སླེབས་ཡོད་རེད་ཟེར་ན། འདས་པའི་གི་རིང་ལ་སྐྱོན་ཆ་གང་འདྲས་ཤིག་སླེབས་ཀྱི་འདུག་དེའི་སྐྱོན་ཆ་དེ་ད་ང་ཚོ་མ་འོངས་པ་གི་གནས་སྐབས་ན་སྔོན་འགོག་བྱས་ནས་དེའི་སྐྱོན་ཆ་དེ་བཏང་ནས་ཡོང་མི་ཐུབ་པའི་ཐོག་ལ་ང་ཚོས་ཕར་སྔོན་འགོག་གི་ད་ལག་ལེན་བསྟར་དགོས་ཀྱི་ཕན་ཐོགས་ཡོང་དགོས་རེད། འདས་པའི་གི་ཆ་ལ་ཡོན་ཏན་གྱི་ཆ། ལེགས་པའི་གི་ཆ། དེ་ཚོ་ད་གིན་བཤད་འོང་དུས་ང་ཚོ་མ་འོངས་པ་ལ་ལེགས་ཆ་ཟེར་ཡ་དེ་ཧ་གོ་བ་ཡོད་མ་རེད། ལེགས་ཆ་དེ་ག་ཚོད་ཡིན་ན་ཡང་གོང་འཕེལ་གཏོང་དགོས་རེད། དེ་ཡིན་དུས་ང་ཚོས་མ་འོངས་པའི་གི་ལེགས་ཆ་གོང་འཕེལ་གཏོང་ཡ་ལ་ཆེད་དུ་ང་ཚོས་གྲ་སྒྲིག་བྱེད་དགོས། ད་ལྟ་ནས། ད་དཔེར་ན་དུས་རབས་ད་ལྟ་གི་ཁྱེད་རྣམ་པ་གི་དུས་རབས་འདི་གི་གཙོ་བོ་རྣམ་གྲོལ་གླིང་ལྟ་བུ་ཅིག་ལ་ཆ་བཞག་ན་ཡང་ད་རྣམ་གྲོལ་གླིང་གི་འཛིན་སྐྱོང་དེ་ང་ཚོ་གི་མི་རབས་དེ་བརྗེ་པོ་མང་པོ་ཐེབས་བསྡད་ཡོད་རེད། བརྗེ་པོ་མང་པོ་ཐེབས་ནས་ད་ཧ་ལམ་ད་ལྟ་གི་རྣམ་གྲོལ་གླིང་འཛིན་སྐྱོང་གནང་མཁན་དེ་ཕལ་ཆེར་དུས་རབས་ལོ་60་གི་སྔོན་ནས་ཁ་ཤས་དེ་སྐྱེས་ཡོད་རྒྱུ་མ་རེད། ཁ་ཤས་དེ་འདི་བ་ལ་ཕེབས་ཡོད་རྒྱུ་མ་རེད། གནས་སྟངས་ག་འདྲ་ཡིན་མིན་ཤེས་ཀྱི་ཡོད་མ་རེད། ཐུགས་ཁག་ཡོད་མ་རེད། ཡིན་ན་ཡང་ད་ལྟའི་སྐབས་སུ་ང་ཚོའི་རྣམ་གྲོལ་གླིང་གི་འགན་གཙོ་བོ་འཁུར་སྡོད་མཁན་གྱི་ད་ཕྱག་ལས་གནང་མཁན་མང་པོ་ཅན་གྱི་ཡོད་སྡོད་ཡོད་རེད། དེ་ཚོ་ཡིན་དུས་ད་དེ་ཚོ་གི་ད་ལྟ་ངས་ཞུས་མ་ཐག་པ་ནང་བཞིན་འདས་པའི་གི་སྐྱོན་ཆ་ལ་བསམ་བློ་བཏང་ནས་མ་འོངས་པ་གི་རིང་ལ་སྔོན་འགོག་བྱེད་ཐུབ་པ་ཞིག་དང་། འདས་པའི་གི་ཡོན་ཏན་ལ་ལེགས་ཆ་ལ་བརྟེན་ནས་མ་འོངས་པ་དེའི་ལེགས་ཆ་དེ་གང་ནས་གང་དུ་སྤེལ་རྒྱུ་དེ་ད་གྲ་སྒྲིག་བྱ་བ་རེད། ད་དེ་གནད་འགག་ཆེ་ཤོས་ཅིག་ཆགས་ཀྱི་འདུག་དུས་ཆེན་ཅི་གསུང་གནང་། འགྲོ་གྲོན་མང་པོ་ཞིག་བཏང་། དེ་ག་ནང་བཞིན་གྱི་སྐུ་མགྲོན་ཁག་ཐམས་ཅད་ཡིན་ནའང་ཕྱོགས་མཐའ་མང་པོ་ནས་ཕེབས་བསྡད་ཡ་དེ་ད་དགོས་པ་རྒྱུ་མཚན་དངོས་གནས་ཀྱི་དོན་འབྲས་དེ་ད་ནས་ངས་ཞུས་མ་ཐག་པ་ལྟར་ང་ཚོ་ལག་ལེན་གྱི་ལྟར་ན་ཏན་ཏན་ཕན་ཐོགས་ཤིག་ཡོད་དེ་རེད། ད་དེ་མ་ཡིན་ན་ཅིག་ཧ་ལམ་ཅིག་མཛེས་ཆོས་སོགས་འདྲ་བོ་ལ་ཕྱིན་གྱི་དེ་འདྲའི་རེད་མ་གཏོགས་དགོས་པ་ཆེན་པོ་ཡོད་ཀྱི་རེད་ཟེར་ཡ་དྲན་གྱི་མི་འདུག་ད་འདིའི་དུས་ཀྱི་གནས་སྟངས་ཟེར་བ་ཡོད། ད་ད་གིན་མཁན་རིན་པོ་ཆེ་སངས་རྒྱ་མཚོ་གིས་གསུངས་སོང་། དཔེར་ན་རྣམ་གྲོལ་གླིང་གི་ཆོས་སྡེ་འདི་ལ་བསམ་བློ་གཏོང་ན། ཆོས་སྡེ་འདི་ཐོག་མར་ཕྱག་བཏབ་མཁན་སྐྱབས་རྗེ་པད་ནོར་རིན་པོ་ཆེ་རེད། ད་སྐྱབས་རྗེ་པད་ནོར་རིན་པོ་ཆེ་གང་འདྲའི་གི་བླ་མ་ཅིག་ཡིན་མིན་དེ། ད་ང་ཚོས་ཞལ་ལས་འབྱོར། དཔལ་འབྱོར་དུ་འབྱོར་ནས་ཀྱི་མཚམས་སུ་བོད་མིའི་སྤྱི་ཚོགས་མང་པོ་ཅིག་གིས་ད་རིམ་པས་རིམ་པས་ཁོང་བླ་མ་ཟེར་ཡ་དེ་ག་འདྲ་ཡིན་མིན། ད་བླ་མ་ནི་གཙོ་བོ་ག་རེ་དགོས་དགོས་ཟེར་ན་སྤངས་རྟོགས་ཀྱི་ཡོན་ཏན། དེ་ག་ནང་བཞིན་གྱི་གཞན་ཕན་སྒྲུབ་པའི་གི་བྱམས་དང་སྙིང་རྗེ་བྱང་ཆུབ་ཀྱི་སེམས། ལྷག་པར་དུ་ཡང་གཞན་ཕན་གྱི་བྱ་བ་རྒྱ་ཆེན་པོ་སྒྲུབ་པ་ལ་ཐུགས་བསྐྱེད་རྒྱ་ཆེན་པོ་དེ་འདྲ་དེ་ད་བླ་མ་ལ་མེད་དུ་མི་རུང་བའི་གི་མཚན་ཉིད་དེ་ཚོ་ཐམས་ཅད་ཡིན་དུས། ད་དེ་ཚོ་ལམ་སང་ལམ་སང་ཅིག་མཐོང་བ་དང་རྟོགས་པ་ཟེར་ཡ་དེ་ཁག་པོ་ཡིན་ན་ཡང་ལོ་ནས་ལོ་ང་ཚོ་ཤེས་དགོས་དུས་ཏན་ཏན་གྱི་མཁྱེན་རྟོགས་ཡོང་བ་ཅན་གྱི་ཡོང་དགོས་པ་རེད། དཔེར་ན་ད་1959་གི་ད་ཕན་ཆད་ལ་བསམ་བློ་གཏོང་ཟེར་ན་ང་ཚོ་བོད་གངས་ཅན་ལྗོངས་ཆོལ་ཁ་གསུམ། དེ་ག་བཞིན་དུ་དེ་ནང་བཞིན་གྱི་ནི་ཆོས་ལུགས་བཞི་གཡུང་དྲུང་བོན་དང་བཅས་ཟེར་ཡག་གི་ད་བོད་ཀྱི་གནས་སྟངས་དེ་འདྲ་ཡིན་ན་ཡང་ཕན་ཚུན་གཅིག་གིས་གཅིག་ལ་འབྲེལ་ལམ་ཟེར་ཡག་ཧ་ཅང་གི་དཀོན་པོ་རེད་འདུག་འབྲེལ་ལམ་དཔེར་ན་དེང་དུས་ནང་བཞིན་གྱི་འབྲེལ་ལམ་གྱི་ཅིག་ཆ་རྐྱེན་ཡང་ཡོད་མ་རེད་ལ། ཕན་ཚུན་གཅིག་གིས་གཅིག་ལ་གོ་རྟོགས་བྱེད་ཡ་དེ་དང་ཅིག་འབྲེལ་བ་བྱེད་ཡ་དེ་ཧ་ཅང་གི་ཁག་པོ་ཆགས་བསྡད་ཡོད་རེད། དཔེར་ན་ང་ཚོ་བོད་ཀྱི་ལོ་རྒྱུས་ལ་ཡིན་ནའང་ད་བོད་ཀྱི་ཅིག་ག་ཟེར་དགོས། བསྟན་པ་ཆབ་སྲིད་ཀྱི་བདག་པོ་ད་ཐོག་མའི་དབང་དུ་བཏང་བཞག་ན་མཁན་སློབ་ཆོས་གསུམ་གྱི་སྐུ་དུས་ད། ག་རེ་ཞུ་དགོས། ད་སྲོང་བཙན་སྒམ་པོ་ཞུས་ན་ཆོག་གི་རེད་བ། སྲོང་བཙན་སྒམ་པོ་ནས་བཟུང་སྟེ་ད་བོད་ཡོངས་རྫོགས་ཀྱི་ཅིག་ཆོས་སྲིད་གཉིས་ཀྱི་བདག་པོ་ཆགས་བསྡད་ཡོད་རེད། དེ་ནས་རིམ་པས་རིམ་པས་ཀྱི་འཕོ་འགྱུར་འོང་དུས་ད་ཅིག་ས་སྐྱ་གི་ཕྱོགས་ལ་ཡིན་ན་ཡང་བོད་ཀྱི་ཆབ་སྲིད་ཀྱི་དབུ་འཛིན་གནང་བསྡད་ཡོད་རེད། བཀའ་བརྒྱུད་ཀྱི་ཕྱོགས་ལ་ཡིན་ན་ཡང་གནང་བསྡད་ཡོད་རེད། དེ་ག་ནང་བཞིན་གྱི་ད་དགའ་ལྡན་ཕོ་བྲང་གི་ནང་གནང་བསྡད་ཡོད་རེད་དེ། ཆབ་སྲིད་ཀྱི་འགན་སུ་གིས་འཁུར་ཡོང་། ཆོལ་ཁ་བོད་ཡོངས་རྫོགས་ལ་འབྲེལ་གཏུག་ལ་ཧ་ཅང་གི་དཀོན་པོ་ཆགས་བསྡད་ཡོད་རེད། ཧ་ཅང་གི་དཀོན་པོ་ཆགས་བསྡད་ཡོད་རེད། ད་ཅིག་ཁྲིམས་མཐུན་གྱི་ཡིག་ཆ་འདྲ་བོ་དེ་འདྲའི་ནང་ལོགས་སུ་ཅིག་བོད་ཆོལ་ཁ་གསུམ་ཟེར་ཡ་འདྲ་དང་ད་དེ་འདྲའི་ཅིག་ལ་སླེབས་བསྡད་ཡ་ཅིག་རེད་མ་གཏོགས་དངོས་སུ་ལག་ལེན་བསྟར་བ་དེ་ཧ་ཅང་གི་དཀོན་པོ་ཆགས་ཡོང་དུས་རང་རང་སོ་སོ་གི་ལུང་པ་དེ་གི་དཔོན་པོ་དེ་རང་རང་སོ་སོ་གི་ཅིག་རྒྱལ་པོ་འདྲ་ལ། རང་རང་སོ་སོ་གི་དགོན་སྡེ་དེ་གི་བླ་མ་དེ་རང་རང་སོ་སོ་གི་སྐྱབས་གནས་དབུ་བླ་ཡིན་པ་འདྲ་པོ་རེད་མ་གཏོགས་པ་གི་ད་ང་ཚོ་ཕན་ཚུན་གོ་རྟོགས་དེ་ཧ་ཅང་སྐྱོ་པོ་ཆགས་བསྡད་ཡོད་རེད་བ། དེ་ངས་ཞུ་མ་དགོས་པ་དངོས་ཡོད་ཀྱི་གནས་ཚུལ་རེད་བསྡད་ཡོད་རེད། འདི་འདྲའི་རྒྱུ་མཚན་བཤད་ཡོང་དུས་ད་སྐྱབས་རྗེ་པད་ནོར་རིན་པོ་ཆེ་ཐོག་མར་ད་59་། བཙན་བྱོལ་ལ་ཕེབས་པའི་སྐབས་སུ་ད་གིན་ཞུས་གནང་སོང་། ཞུས་པ་ནང་བཞིན་བྱས་ནས་ ད་ཨ་སམ་གྱི་བརྒྱུད་ནས་ཚུར་ཕེབས། ད་བ་ལིང་པུར་ཟེར་གྱི་རེད། དེང་སང་ད་ཨ་རུ་ན་ཅལ་གྱི་ས་ཁུལ་ཅིག་རེད། དེ་ལས་ནི་སྐྱབས་བཅོལ་བོད་མི་ཐམས་ཅད་ལྷན་ཅིག་ཏུ་རྒྱ་གར་གཞུང་གིས་ད་བསགས་བསྡད་ཡོད་རེད། དེ་བསགས་ནས་ནི་རིམ་པས་རིམ་པས་ཡིག་ཆ་ཁག་ལ་གཏོང་དགོས་དུས། ཨ་ནི་སྐྱབས་རྗེ་པད་མ་རིན་པོ་ཆེ་ཡང་དེ་དང་གཅིག་མཚུངས་བྱས་ནས་ཨ་ནི་བ་ལིང་པུར་ལ་སླེབས་ཡོད་རེད། བ་ལིང་པུར་ལ་ཕེབས་པའི་སྐབས་ཡིན་ན་ཡང་ད་གཅིག་གཅིག་ན་བོད་ཀྱི་གནམ་གཤིས་དེ་བསིལ་པོ་ཧ་ཅང་གི་གྲང་མོ། གློ་བུར་དུ་དེ་རྒྱ་གར་ཚ་བའི་ལུང་པར་སླེབས་འོང་དུས་ཧ་ལས་ཡག་གི་བོད་མི་མང་པོ་འདས་གྲོངས་ཕྱིན་ཡོད་རེད། ཉི་མ་རེ་རེ་བཞིན་དུ་བོད་དེ་གི་ཕུང་པོ་གྲངས་ཀ་བརྩི་མི་ཐུབ་ཟེར་མཁན་འདྲ་བོ་དེ་འདྲ་བྱས་ནས་ད། བཙན་བྱོལ་ལ་འབྱོར་མཚམས་སུ་ཡང་བོད་མི་མང་པོ་ཞིག་འདས་གྲོངས་སོང་བ་ཡག་པོ་དེ་འདྲའི་གནས་སྟངས་བྱུང་འདུག་དུས། དེའི་སྐབས་དེ་བ་ལས་དེ་ནས་སྐྱབས་རྗེ་པད་མ་རིན་པོ་ཆེ་བ་ལིང་པུར་ལ་འབྱོར་བའི་གི་མཚམས་སུ་ཡང་དེ་ད་ལྟ་མཁན་རིན་པོ་ཆེ་ཚངས་དབྱངས་རྒྱ་མཚོས་གསུངས་པ་ནང་བཞིན་བྱས་ནས་ད་གཤིན་པོ་དང་གསོན་པོ་ཐམས་ཅད་ཀྱི་ཅིག་བདེ་སྐྱིད་ཀྱི་ཐོག་ལ་དམིགས་ནས་ད་མ་ཎི་དུང་སྒྲུབ་དང་མཎྜལ་དུང་སྒྲུབ་དེ་འདྲ་བཙུགས་དགོས་ཡོད་རེད། ད་དེ་དངོས་ཡོད་གནས་ཚུལ་རེད། ད་མ་གཏོགས་ཅིག་འགའ་ཤ་ད་སྐད་ཆ་མ་རེད། དུས་ཚོད་དེ་ལས་བསམ་ན་གཏོང་ན། ཅིག་བླ་མ་ཡིན་ན་འདྲ་སུ་དང་སུ་ཡིན་ན་ཡང་ཆོས་ཕྱོགས་ཀྱི་བྱ་བ་སྒྲུབ་པ་དེ་ཧ་ལས་ཡག་གི་དཀའ་ངལ་རེད་དེ། རང་རང་སོ་སོ་གི་ཅིག་གསུང་མགོ་ཐོན་ཙམ་གྱི་རྒྱ་གར་ལུང་པ་ལ་འབྱོར། ད་ལྟ་ཞུ་མ་ཐག་པ་ནང་བཞིན་ངོ་ཤེས་པ་གནམ་དང་ས་བྲལ་བ་ནང་བཞིན་གྱི་དེ་འདྲའི་གི་དཔེ་དེ་རང་ཡུལ་ཐམས་ཅད་བསྐྱུར། མིའི་ལུང་པ་ལ་ཡོང་འོང་དུས་སྐད་རིགས་འདྲ་གི་ཡོད་མ་རེད། གནམ་གཤིས་འདྲ་གི་ཡོད་མ་རེད། དེ་ག་ནང་བཞིན་གྱི་ལམ་ལུགས་སྲོལ་འདྲ་གི་མེད་པའི་གི་སྐབས་དེ་ལ། བོད་མི་སུ་དང་སུ་ཡིན་ན་ཡང་དཀའ་ངལ་ཆེན་པོའི་འོག་ཏུ་ཚུད་འོང་དུས་ཅིག་རང་རང་སོ་སོ་གི་ཅིག་ད་ཆོས་པ་རྣམ་པ་ཚོ་གི་དགེ་སྒྲུབ་སྡིག་སྤོང་འདྲ་ཅིག་གནང་ན་མ་གཏོགས་པ་གི་བསྟན་པ་སྤྱི་ཚོགས་ལ་ཕན་པའི་གི་བྱ་བ་ཅིག་བྱས་ཏེ་ཉི་མའི་སྐར་མ་འདྲ་པོ་གཏན་ནས་ཆགས་དགོས། དེ་རྒྱུ་མཚན་ག་ཡོད་མ་རེད། ག་རེ་ཟེར་ན་གནས་སྟངས་དེའི་སྐབས་ལ་ཧ་ལས་ཡག་གི་ཐམས་ཅད་ལ་དཀའ་ངལ་ཡོད་དུ་ཡོད་རེད་བ། ཡིན་ན་ཡང་ངས་ད་ལྟ་ཞུ་མ་ཐག་པ་ནང་བཞིན། ད་བ་ལིང་པུར་ནས་ང་ཚོ་འདིར་ད་ལོ་ལྟར་ཟླ་བ་དང་པོ་ནང་ལ་ཚོགས་རྒྱག་གི་སྒྲུབ་ཆེན་བྱས་ཡོད་ཟེར་ན་ད་ཐམས་ཅད་ཀྱིས་མཁྱེན་གྱི་རེད། འདིའི་སྒྲུབ་ཆེན་དེ་དང་པོ་འགོ་བཙུགས་ས་དེ་བ་ལིང་པུར་ནས་བཙུགས་རེད། འོ་ད་དེ་འདྲའི་གི་ཐོག་ལ་ད་ཅིག་ཆོས་ཕྱོགས་ཀྱི་བཙན་བྱོལ་ཟེར་ན་འདྲ་ད་སྐྱབས་བཅོལ་ཕེབས་ཀྱི་འགོ་དང་པོ་ཆོས་ཕྱོགས་ཀྱི་མཛད་པ་གནང་ས་བ་ལིང་པུར་ནས་གནང་ནས། རིམ་པས་ད་ལྷོ་ཕྱོགས་ལ་གཞིས་ཆགས་ལ་ཕེབས་གནང་རེད། གཞིས་ཆགས་ལ་ཕེབས་ནས་ད་དང་པོ་ཕལ་ཆེར་གྲོང་ཚོ་དང་པོ་འདྲ་བོ་ཡ་གི་སྐྱིད་གོང་གི་ཡོད་ད་དེ་བ་ལ་ཕེབས། དེ་ནས་རིམ་པས་རིམ་པས་ད་འདི་གྲོང་སྡེ་བཞི་པ། ང་ཚོ་དེ་ཡང་དག་ལ་ཀེམ་བཞི་པ་ཟེར་གྱི་ཡོད་ར་འོ་དེ་ལ་ཕེབས་རྒྱུ་ཚུགས་རེད། ད་དེའི་སྐབས་ཡིན་ན་ཡང་དཀའ་ངལ་ཆེན་པོ་ཡོང་གི་རེད། གཅིག་ན། དེ་ནི་ངས་ད་ལྟ་ཞུས་མ་ཐག་པ་ནང་བཞིན་གྱི་ད་སོ་སོའི་ཕ་ཡུལ་གྱི་རྒྱབ་ལ་བསྐྱུར་ཚར་ཡོད། ཉེ་འབྲེལ་ཟེར་ཡ་མི་འདུག་སྦྱིན་བདག་ཟེར་གྱི་མི་འདུག་ཕ་མ་ཟེར་གྱི་མི་འདུག་ཐམས་ཅད་ཤུལ་ལ་བཞག་ད་བླ་མ་རང་ཉིད་གཅིག་པུ་དེ་རྒྱ་གར་ལ་ཕེབས། རྒྱ་གར་ནང་ཡང་ད་ལྷོ་ཕྱོགས་ཀྱི་གཞིས་ཆགས་ལ་ཕེབས་འོང་དུས་ད་ངོ་ཤེས་པ་ཤེས་མ་ཐུབ་པ་རེད། དེ་ནི་ཐོག་མར་ང་ཚོ་དེ་བོད་མི་གཅིག་འདི་ད་ཅོང་ཙ་ཁ་ནས་གཞིས་ཆགས་ལ་དང་པོ་སླེབས་འོང་མཁན་ཚོ་དང་གཅིག་ཐམས་ཅད་བོད་མི་སུ་ལ་འོས་ནའང་གཅིག་གིས་གཅིག་ལ་དཔེ་སེམས་པ་དགའ་པོ་བྱེད་དེ་མི་འདུག་ངོ་ཤེས་རུང་མ་ཤེས་རུང་ད་རྒྱ་གར་གཞུང་གི་སྐྱབས་བཅོལ་བཱས་ཟེར་མོ་ཊ་གང་ལ་འདྲ་བོ་འདྲེན་ནས་སྐྱེལ་འོང་དུས་བོད་མི་ཐམས་ཅད་འགྲོ་ནས་ཇ་དྲང་གི་རེད། དཔེ་དགའ་བསུ་བྱེད་ཀྱི་རེད། ཧ་ལས་དགའ་པོ་བྱེད་དེ་ག་རེད། གཅིག་ལུང་པ་གཅིག་པ་སྐད་ཆ་ཡོད་མ་རེད། ཆོས་ལུགས་གཅིག་མི་གཅིག་སྐད་ཆ་ཡོད་མ་རེད། བོད་མི་གཅིག་ཡིན་ཙམ་ཐུག་པའི་དེ་འདྲའི་གི་བསམ་བློ་ཞིག་ཁུར་དགོས་རེད། དེ་རྒྱུ་མཚན་གང་རེད། སོ་སོའི་དཀའ་ངལ་འོག་ནས་འཕྲད་བསྡད་མཁན་གྱི་མི་དེ་གིས་ད་ཅིག་ཤ་རུས་གཅིག་གཅིག་གི་བོད་མི་གཅིག་འཕྲད་འོང་དུས་ལམ་སང་དཔེ་དེ་ད་སེམས་ཀྱི་གཏིང་ནས་དགའ་ཚོར་དེ་ང་རང་ཚོ་ཅིག་སྐྱེ་གི་རེད་བ། དེ་འཛམ་གླིང་གི་གནས་སྟངས་ཅིག་རེད་བ། འོ་ད་དེ་འདྲས་བྱས་ནས་དེ་ནས་ད་གཞིས་ཆགས་ལ་འབྱོར་མཁན་ཚོ་ཡིན་ན་ཡང་ཚང་མ་འབྱོར་འོང་དུས་དཔེ་དགའ་བསུ་ཞུ་འདྲ་ཆེན་པོ་གནང་གི་རེད། ཏན་ཏན་བྱུང་ཡོད། ང་རང་ངོས་ནས་ཉམས་མྱོང་ཡོད། ད་དེའི་རྗེས་སུ་ཡང་ཏོག་ཙམ་ཅིག་ཆབ་སྲིད་ཀྱི་དང་ཕྱོགས་འཐེན་འདྲ་བོ་ཅིག་འགོ་བཙུགས་སོང་། ཆོས་ལུགས་ཀྱི་ཕྱོགས་འཐེན་གྱི་འགོ་འདྲ་བོ་ཏོག་ཙམ་བཙུགས་ནས། དེ་ནས་ད་སྐྱབས་རྗེ་པད་གདུང་རིན་པོ་ཆེ་རྣམ་ད་དེ་འདྲའི་གཞིས་གྲོང་བཞི་པ་ལ་ཕེབས་ནས་བཟུང་སྟེ་ཡང་སྐུ་ངལ་ཡང་ཏོག་ཙམ་བྱུང་ཡོད། ད་དེ། སྐུ་ངལ་ཟེར་ཡ་དེ་ཡང་ཏོག་ཙམ་ཆབ་སྲིད་ཀྱི། ད་ཆབ་སྲིད་ཀྱི་སྒོ་ནས་བཀའ་མོལ་འདྲ་བོ་ཁ་ཤས་ཀྱིས་ཡང་མ་ད་ལོག་བཤད་འདྲ་བོ་ཞིག་གནང་གི་ཡོད་ས་རེད། དེ་འདྲ་བྱས་ནས་དེ་ནས་ཅིག་སྐུ་ངལ་ཏན་ཏན་བྱུང་ཡོད། ད་དེ་ངས་རེ་རེ་བཞིན་དུ་ཞུ་ཡག་གི་ཅིག་འདོད་པ་འདྲ་བོ་ཡོང་གི་མི་འདུག་ ཉིད་ཀྱི་སྐུ་ངལ་དེ་རྩ་བ་གཅིག་དེ་འདྲ་བོད་མི་སྒྲིག་འཛུགས་ལས་བ་སྐྱོན་ཆ་དེ་ཚོ་ཡོད་དྲན་གྱི་ཡོད་ང་ལ། གང་ལ་ཟེར་ན་སྒྲིག་འཛུགས་ཀྱི་ལས་ལ་ང་ཚོས་ཡིག་མགོ་དེ་བཀོད་དགོས་ཀྱི་རེད། ཡིག་མགོ་གི་ལག་ལེན་བསྟར་སྟངས་དེ་སྒྲིག་འཛུགས་ཀྱི་འཆར་གཞི་ལྟར་ཡིན་གྱི་མ་རེད་དེ། སྒྲིག་འཛུགས་ཀྱིས་བཀོད་པའི་ཡིག་མགོ་གི་ལག་ལེན་གྱི་ཐོག་ལས་བལྟས་ཏེ་འཐུས་ཤོར་བཏང་ནས་ད་ཁོང་དེ་བྱུང་ཡོད་རེད། དཔེར་ན་ང་ཚོ་མང་ཆེ་ཡང་དག་ལས་ཀེམ་བཞི་པ་ཟེར་གྱི་རེད། ཀེམ་བཞི་པ་ལ་ཀེམ་ཁ་གཞན་དག་ལས་གྲོང་སྡེ་100་རེ་ཡོད་རེད། གྲོང་པ་100་རེ། ཀེམ་བཞི་པ་ལ་གྲོང་པ་100་རེ་ཡོད་མ་རེད། དེ་གྲོང་སྡེ་ཁ་སྐོང་གི་ཡོད་མ་རེད། ད་ལྟ་རྒྱུ་མཚན་གང་རེད་ཟེར་གི་ཡོད་ན། ད་འདི་ཀེམ་བཞི་པ་དེ་ཧ་ལམ་ཅིག་བོད་གངས་ཅན་ལྗོངས་ཀྱི་ཅིག་མི་རིགས་འདྲ་བོ། བོད་མི་སྒྲིག་འཛུགས་ཀྱི་འོག་ནས་མེད་དེ་མཁན་བཟོ་འདྲ་བོ་ཅིག་གི་བསམ་ན་དང་ཧ་ལམ་ཁོང་ཚོ་ཅིག་རྒྱ་མི་གི་མི་འདྲ་བོ་ཅིག་སླེབས་པའི་བཟོ་འདྲ་བྱས་ནས་ཧེ་ཅིག་ཁོ་རང་ཚོ་སྡེ་ཚན་ཆུང་ངུ་ཅིག་གི་འོག་ནས་བཞག་ནས་ཨེ་ནས་མང་ཆེ་དེ་ལས་ཀེམ་ཁ་ཡིན་ན་ཡང་ཁ་མི་གཏོང་པ། ད་དེ་འདྲའི་དཀའ་ངལ་བྱུང་ཡོད་རེད། ད་དེ་དཔེར་ན་རྒན་རབས་ཐམས་ཅད་ཀྱིས་དེ་རྡ་རམ་ས་ལ་མང་པོ་དེའི་སྐོར་ལ་བཤད་པ་ཞུས་ཡོད་རེད། གང་ལྟར་ཡང་ད་ནི་ངས་ཞུས་མ་ཐག་པ་ནང་རེད། ནང་བཞིན་གྱི་མགོ་ཐོག་ལ་བལྟས་ཏེ་ཡང་ཐམས་ཅད་ཀྱིས་དགའ་བསུ་ཞུ་བསྡད་དེ་ཡང་རྗེས་ལ་ཡང་བལྟས་ཏེ་དཀའ་ངལ་དེ་འདྲ་འདྲ་བོ་འཕྲད་བསྡད་རེད། ཡིན་ན་ཡང་སྐྱབས་རྗེ་པདྨ་རིན་པོ་ཆེ་གིས་དཀའ་ངལ་ག་རེ་འཕྲད་ན་ཡང་དཀའ་ངལ་ཐམས་ཅད་ཁྱད་དུ་བསད་བསྡད་རེད། ཁྱད་དུ་བསད་བསྡད་ཡ་རེད་མ་གཏོགས་ཁོང་སྐུ་སྒེར་ལ་དཀའ་ངལ་བྱུང་སོང་ན་ཁོང་ག་པར་ཕེབས་ན་འགྲིག་གི་རེད། རྒྱ་གར་གཞུང་གིས་བོད་མི་སྐྱབས་བཅོལ་བ་ངོས་ལེན་བྱས་ནས་བཟུང་སྟེ་མཐའ་གཅིག་ཏུ་སྦེལ་ཀོབ་རང་ལ་བཞུགས་དགོས་ག་པར་ཡང་འགྲོ་མི་ཆོག་ཟེར་སྐད་ཆ་ཡོད་མ་རེད། འཚོ་བ་རང་སྐྱོང་གི་ཐོག་ནས་འགྲོ་ཐུབ་ན་རྒྱ་གར་རྒྱལ་ཡོངས་ག་པར་འགྲོ་ན་འགྲིག་གི་རེད། ད་ཡང་གཅིག་བོད་མི་སྒྲིག་འཛུགས་ཀྱི་ཁྱབ་ཁོངས་འོག་ནས་གཅིག་གཞིས་ཆགས་གཅིག་གི་ད་སྒྲིག་འཛུགས་ལ་འགྲོ་ན་གནས་སྟངས་ཁག་རེད་བ། དེ་འདྲའི་བྱས་ནས་ད་རང་གི་སྐུ་ངལ་དེ་སེལ་ཡག་གི་ཐབས་ཤེས་མེད་པ་མ་རེད་དེ། དེའི་སྐུ་ངལ་ཐམས་ཅད་ཁྱད་དུ་བསད་ནས་ཨ་ནི་འགྲོ་བ་རང་ལས་ཨུ་ཚུགས་མཐའ་བསྐྱལ་ནས་ད་གོང་དུ་ཅང་གི་གསུངས་འདུག་ད་ཨུ་ཚུགས་མཐའ་བསྐྱལ་ནས་དེ་བཞུགས་ཡོད། དེ་བཞུགས་པ་དེ་ན་ད་ད་ལྟ་ང་ཚོ་ལོ་60་གི་རྗེས་ལས་དཀའ་ངལ་བཏང་འོང་ནས་དངོས་གནས་དྲང་གནས་ཧ་ལས་ཡ། དགོས་པ་རྒྱུ་མཚན་ཆེན་པོ་གཟིགས་རུ་གཟིགས་པ་ནང་བཞིན་དོན་དུ་ཡང་ཆོས་ལྡན་མཁན་གྱི་གནས་སྟངས་ཤིག་ད་ངོ་འཕྲོད་འོང་འགྲོ། ངོ་འཕྲོད་པ་དེ་ནི་ཏན་ཏན་ཆགས་ཡོད། དེ་འོང་ཅིག་ཁྱོད་རང་ལ་དྲན་སོང་། དེ་ནི་ཡང་ཅིག་བར་སྐབས་ལ་ཡང་བལྟས་ཏེ་ང་ཚོ་ཆབ་སྲིད་ཀྱི་ཡང་དཀའ་ངལ་འདྲ་བོ་བལྟས་ཏེ་འདི་སླེབས་ཐུབ་ཡོད་རེད། ད་སླེབས་སོང་ནས་གཞན་ཅིག་རྒྱ་དམར་པོ་གི་སྐད་ཆ་ཞེ་དྲག་ཡོད་མ་རེད། རྒྱ་ནག་པོ་ཟེར་ནས་ཡང་བལྟས་ཏེ་གི་རྙོག་དྲ་བལྟས་ཏེ་འདི་སླེབས་ཐུབ་ཡོད་རེད། ད་ཕལ་ཆེར་ངའི་གཞིས་ཆགས་ཀྱི་ལོ་རྒན་པ་ཚོ་ལ་ཧ་གོ་གི་ཡོད་རེད། ད་ཅིག་ང་ཚོ་བོད་མི་སྒྲིག་འཛུགས་ཀྱི་ཕྱག་ལས་གནང་མཁན་ཚོ་དུས་ཚོད་དེ་གི་ཕྱག་ལས་གནང་མཁན་དེ་ཚོ་ལ་ཕལ་ཆེར་རྒན་ཡོལ་ལ་ཕེབས་ཚར་གི་རེད་དྲན་གྱི་འདུག་ད་ལྟ་ཐུགས་འགན་བཞེས་ཀྱི་ཡོད་པ་གི་བསམ་བློ་མེད། གང་ལྟར་ཡང་ང་ཚོ་དེའི་གི་ཐོག་ལ་ཡང་དཀའ་ངལ་དེ་ཚོ་འཕྲད་དེ་ཅིག་ཐེ་ཝན་གྱི་དཀའ་ངལ། ད་ང་ཚོ་ཐེ་ཝན་གྱི་དཀའ་ངལ་ཟེར་འོང་དུས་དངོས་གནས་དྲང་གནས་ང་ཚོ་བོད་བསྟན་པ་ཆབ་སྲིད་ལ་ཐད་བཞག་རྒྱུ་དེ་ད་དེ་འདྲའི་གི་ཅིག་ཧ་ལས་ཚ་པོ་དེ་འདྲ་པོ་དེ་འདྲའི་གནང་འདོད་ན་ད་སུ་རེད་ན་ཐུགས་ཁག་ཡོད་མ་རེད། དེ་འདྲའི་གང་ཡང་མ་རེད། དཔལ་འབྱོར་གྱི་གནས་སྟངས་ཆུང་ཆུང་ཅིག་རོགས་དངུལ་ལེན་བཞག་རྒྱུ་དེ་ལས་ཁག་བཏགས་ནས། དེ་ནི་ད་ད་ལྟ་ཁྱེད་རྣམས་མཁྱེན་གྱི་རྒྱབ་ལོགས་ནས་ཆུ་བཙན་གྱི་ཡོད་རེད། ངས་ཆུ་བཙན་གྱི་རྩ་བ་འདི་རེད། འདི་ཆུ་བཙན་གྱི་འདི་ལ་བརྟེན་ནས་ཨ་ནི་ཡང་སྤྱི་ཚོགས་ལས་ད་ནི་ཞིག་མང་པོ་ཞིག་ཆགས་ཟེར། དེ་ཧ་ལམ་ཅིག་ལོ་30་འདྲ་བོ་དེ་འདྲའི་དཀའ་པོ་རེད་བ་མ་གཏོགས་དེ་ལོ་60་སྐད་ཆ་ཅིག་མ་རེད། ཡིན་ན་ཡང་ད་ནི་ངས་ཞུས་མ་ཐག་པ་ནང་བཞིན་ད་སྐྱབས་རྗེ་རིན་པོ་ཆེ་གིས་ཡང་མ་འོངས་པ་གི་བོད་ཀྱི་བསྟན་པ་ཆབ་སྲིད་ལ་གནོད་མཁན་ཅན་གྱི་ཡིན། དེ་ཡིན་པ་ལ་དགོངས་ནས་བསམ་འདི་འདྲའི་ཕྱག་ལས་གནང་རྒྱུ་རྒྱུ་རེད་མི་འདུག་ཨ། ད་ང་རང་ཚོ་དེང་སང་གི་ལྟ་འོང་དུས་དངོས་གནས་གོང་ས་སྐྱབས་མགོན་ཆེན་པོ་མཆོག་དེའི་སྐབས་སུ་མང་ཚོགས་ལ་བསྒྲགས་མེད་ན་ཡང་ཐུགས་ཀྱི་དགོངས་པ་དེ་ཡིན་བཟོ་རེ་སླེབས་འདུག་མི་འདུག་ཨ། དེང་སང་ང་ཚོའི་བོད་མི་སྒྲིག་འཛུགས་ཀྱི་གནང་སྟངས། རྒྱལ་ཚོགས་ཁག་ལ་འབྲེལ་བ་གནང་སྟངས། ལྷག་པར་དུ་ཡང་ཐེ་ཝན་ལ་འབྲེལ་བ་གནང་སྟངས་འདི་ཚོ་ལ་ལྟ་འོང་དུས། ད་པདྨ་རིན་པོ་ཆེ་གིས་ཏོག་ཙམ་སྣ་ཚོགས་མི་བཟོད་དེ། ཡིད་ཀྱི་སྐྱོན་ཆ་འདྲ་ཅིག་རེད་མ་གཏོགས་བར་གྱི། ད་ནི་ང་ཚོ་ལམ་ཁ་གཅིག་གི་ཐོག་ལ་སླེབས་ཡ་རེད་མ་གཏོགས་པདྨ་རིན་པོ་ཆེ་གིས་སྒྲིག་འཛུགས་ཀྱི་གནས་སྟངས་ལས་བརྒལ། གནས་སྟངས་ལས་ཀྱི་གནས་སྟངས་ཀྱི་བྱ་བ་ཙམ་རེད་མི་འདུག་ད་དེ་ང་ཚོ་རང་ཆོད་འདུག་ང་ཚོ་འདས་པའི་ཉིན་འགྲེལ་བཤད་རྒྱག་གི་ཡོད་མང་ཆེ་ཡིད་ཆེས་ཡོད་མ་རེད། ཡིད་ཆེས་བྱེད་ཀྱི་ཡོད་མ་རེད། དེ་ཡིད་ཆེས་མ་བྱས་ནས་འགྲེལ་བཤད་ལས་ཀ་མི་འདུག་ད་འགྲེལ་བཤད་རྒྱག་མི་དགོས་པའི་སྒོ་ནས་མངོན་མཐོང་ཆགས་བསྡད་འདུག་ཡང་ན་ང་ཚོ་ངས་ཞུ་མ་ཐག་པ་ནང་བཞིན་གཞན་གང་ཡང་མ་རེད། རྣམ་གྲོལ་གླིང་ནས་གཅིག་ཐེ་ཝན་གྱི་རོགས་དངུལ་ཟེར་ནས་ཞེ་པོ་ཅིག་ཟིན་ཡོང་དོན་ནི་མདོ་དོན་འདི་སྒོར་མོ་འབུམ་ཕྲག་ཁ་ཤས་ཆུ་འཐེན་གྱི་ཡོད། ད་འདི་ཆུ་འཐེན་གྱི་རོགས་དངུལ་སྤྲད་མཁན་དེ་ད་གོ་མིན་ཏང་གི་ཟེར་རེད། གོ་མིན་ཏང་། གོ་མིན་ཏང་ཟེར་ཡ་དེ་ཐེ་ཝན་གྱི་དེ་ནས་སྲིད་དོན་གྱི་ཚོགས་པ་ཅིག་རེད། ཚོགས་པའི་ཐེ་ཝན་གྱི་རྒྱལ་ཁབ་ཁག་གང་ཡང་མ་རེད། སྲིད་དོན་གྱི་ཚོགས་པ་ཅིག་རེད་དེ། ད་དེ་ང་ཚོའི་ཇན་ཏ་པར་ཊི་ཀོང་རེ་སི་པར་ཊི་ཟེར་ན་གཅིག་པ་རེད། ད་ཇན་ཏ་པར་ཊི་ལྟར་དངུལ་ལེན་ཆོག་གི་མ་རེད། ཀོང་རེ་སི་པར་ཊི་ལྟར་དངུལ་ལེན་ཆོག་གི་ཟེར་སྐད་ཆ་ཡོད་མ་རེད། འོ་ད་དེ་ནང་བཞིན་རེད། ད་དེ་མ་རེད་ད་ཁག་ཏུ་གོ་བ་རེད། དེ་ང་ཚོ་འགྲེལ་བཤད་རྒྱག་དགོས་མེད་དེ། ཡིན་ན་ཡང་དེ་འདྲའི་གི་གནས་སྟངས་ཆུང་ངུ་ཅིག་གི་སྟེང་དུ་ང་ཚོ་ཟིང་ཆ་ཆེན་པོ་ཅིག་སློང་འདོད། ད་དེ་གི་སྐྱོན་ཆ་ག་རེ་ལས་ནས་ད་སྐྱོན་ཆ་སླེབས་ཡོད་ན་ད་ལྟ་དུས་ཚོད་འདི་ལ་ད་སྨིན་གཏོང་ལ་ཆག་ཆག་རེད། སྐྱོན་ཆ་གང་ཡང་སླེབས་ཡོད་མ་རེད། ད་ཕན་ཐོགས་རྒྱ་ཆེན་པོ་ཟེར་ན་ད་སྐད་མ་རེད། བོད་ཀྱི་རྣམ་གྲོལ་གླིང་ཟེར་ཡ་དེ་ཧ་ཅང་གི་དཔལ་འབྱོར་གྱི་གནས་སྟངས་སྐྱོ་པོ་རེད། གནས་སྟངས་སྐྱོ་པོ་རེད། རྒྱ་མི་མ་ཚོ་ལས་ཕུང་ཤུགས་ཀྱི་དཀའ་ངལ་ཡོད་དེ་དུས་ད་དེའི་དཀའ་ངལ་དེ་སེལ་ཡག་གི་ཆེད་དུ་ཆུ་འཐེན་གྱི་དང་པོ་བྱས་རེད། དེ་རང་རྩ་བ་དེ་ཐུག་དེ་རེད། བརྒྱ་བཤད་ན་དེ་རེད། སྟོང་བཤད་ན་དེ་རང་རེད། ད་དེ་མ་གཏོགས་སྐད་ཆ་ཞིག་ཡོད་མ་རེད། ད་དེ་ཐམས་ཅད་ཀྱི་དེ་ནས་འུར་འདྲ་པོ་ཅིག་ལོང་རྒྱག་འདུག་ལོང་ནས་ཡང་ཅིག་སྐྱབས་རྗེ་པད་ནོར་རིན་པོ་ཆེ་གིས་ཅིག་ཐེ་ཝན་ལ་ཕེབས་ཏེ་འབྲེལ་བ་བྱེད་ཀྱི་འདུག་ཐེ་ཝན་གྱི་ཁོ་ནས་རེད། དེ་ག་ནང་བཞིན་བོད་ཀྱི་སྐྱབས་མགོན་རིན་པོ་ཆེ་གི་རྒྱང་ལྟ་རེད། དེ་མང་པོ་སྤྱི་ཚོགས་ལ་གླེང་སོང་། གཞི་མེད་ཀྱི་སྐུར་འདེབས་མང་པོ་བྱུང་སོང་། ད་གཞི་མེད་ཀྱི་སྐུར་འདེབས་བྱེད་སྟངས་དེ་ནང་བཞིན་ད་ལྟ་གི་དུས་ཚོད་འདི་ལ་ལྟོས་དང་། གོང་ས་སྐྱབས་མགོན་ཆེན་པོ་ལ་གཞི་མེད་སྐུར་འདེབས་ག་འདྲ་གནང་འདུག་འདི་གནང་རྒྱུ་འདི་གིས་བོད་མི་མང་ཐམས་ཅད་ཀྱི་སེམས་པ་ལ་དཀའ་ངལ་ག་ཚད་འཕྲད་ཀྱི་འདུག་དེའི་དཀའ་ངལ་དེ་ག་ནང་བཞིན་སྐྱབས་རྗེ་པད་ནོར་རིན་པོ་ཆེ་དབུས་ཀྱི་ཁོང་གི་ཞལ་སློབ་ཐམས་ཅད་ལ་ཡོད་དེ་ཡོད་དེ། ངས་ད་ལྟ་ཞུ་མ་ཐག་པ་ན་དཀའ་བ་ཁྱད་དུ་བསད་དེ། ད་ཅིག་བདེན་པ་ཟེར་ཡ་དེ་ཁ་ཟེར་ཡ་རེད་མ་གཏོགས་བདེན་པ་ཟེར་ཡ་དེ་ཁོ་དུས་ཡུན་རིང་པོ་གནས་ཀྱི་མ་རེད་བ། ཆོས་ཁོ་རང་གི་ཆོས་ཉིད་ཆགས་འདུག་དེ་འདྲའི་གི་རྒྱུ་མཚན་བྱས་ནས་ད་སྤྱི་ཚོགས་ཀྱི་ནང་ལོགས་ལ་ད་དེའི་གླེང་སློང་དེ་རང་བཞིན་གྱི་ཞི་ཚར། དེ་གནོད་ཚབས་ཆེན་པོ་ཡང་གང་ཡང་མ་རེད། ཕྱི་མིག་ལྟ་ལ་ཤེས་ཀྱི་རེད་བ། ཡོངས་འབྲེལ་རྣམ་པ་གི་གཟིགས་དང་ཤེས་ཀྱི་རེད་བ། དེ་གནོད་ཚབས་ཆེན་པོ་ག་རེ་བྱུང་རེད། བོད་ཀྱི་དཔེ་དེ་ཆོལ་ཁ་ཆོས་ཚུལ་ག་རེ་གནོད་ཡ་བྱུང་བ། ཡིན་ན་ཡང་ང་རང་ཚོ་བོད་མི་གི་འགྲོ་སྟངས་ཟེར་ན་འདྲ། བོད་མི་གཤིས་ཀ་དེ་ལ་འུ་ཐུག་མང་པོ་བྱས་ཏེ་འདུག་བ། དེ་འདྲའི་གི་རྒྱུ་མཚན་གྱིས་དཔེར་ན་ད་ལྟ་གི་ང་ཚོ་བོད་མི་ལ་དཀའ་ངལ་ག་རེ་འཕྲད་འདུག་འདིའི་དཀའ་ངལ་འདི་ནང་བཞིན་དུས་ཚོད་དེ་ལ་སྐྱབས་རྗེ་པད་ནོར་རིན་པོ་ཆེ་ལ་འཕྲད་དེ་འཕྲད་ཡོད་མ་རེད་ཟེར་ངས་ཞུ་ཐུབ་མ་རེད། ཡིན་ན་ཡང་ད་ད་ལྟ་ཞུས་མ་ཐག་པ་ནང་བཞིན་གྱི་དཀའ་བ་ཁྱད་དུ་བསད་དེ་བྱང་ཆུབ་སེམས་དཔའ་དང་མཛད་སྤྱོད་ཟེར་ཡ་དེ་བསམ་གྱིས་མི་ཁྱབ་པ་ཞིག་ཆགས་བསྡད་དུས། ད་དེ་ཚོ་ཐམས་ཅད་ཆུང་ཆུང་གཟིགས་ནས་དེ་གཅིག་རང་གི་བསྟན་པ་དང་འགྲོ་དོན། བསྟན་པ་དང་འགྲོ་བའི་དོན་ག་རེ་དགོས་པའི་ཚོར་ཉིན་དང་མཚན་ལྷག་བསམ་འབད་རྩོལ་འགྱུར་བ་མེད་པ་དང་ཐང་ཆད་པ་མེད་པའི་སྒོ་ནས་མུ་མཐུད་སྐུ་ཚེ་ཧྲིལ་པོ་དེ་རེད། ད་མཐའ་མ་ཅིག་འདས་ཅིག་གི་འདས་ཀ་ལས་མ་སོང་གི་བར་ལས་མཐའ་གཅིག་ཏུ་དེ་བསྟན་པ་སེམས་ཅན་གྱི་འགྲོ་དོན་དག་དག་ལ་དམིགས་དགོས་རེད། ད་ཡང་ཅིག་ང་ཚོ་དུས་སྐབས་ལས་ཅིག་སྐད་ཆ་མང་པོ་ཞིག་མཐོང་འདུག་ཡོད་རེད་བ། དེ་ཡིན་ན་ཡང་ད་ཅིག་སེམས་ཀྱི་དེང་སང་ལྟོས་ལ་རབ་ཆ་གི་ཆགས་འདུག་ཡོད། དེ་བོ་ཅིག་ཞུ་ཡ་བསམ་ན་གོ་སོང་། ད་ཆོས་ཕྱོགས་ཀྱི་ཐོག་ནས་བསམ་ན་ཐོག་ན་ད་བཤད་གྲྭ་དང་སྒྲུབ་གྲྭ་ཟེར་རེད། ད་བཤད་པ་དང་སྒྲུབ་པ་གཉིས་ལ་ལོགས་སུ་གྱུར་པའི་གི་བསྟན་པ་བསྟན་གྱི་དམ་ཆོས་རྣམ་གཉིས་གསུངས་ནས་དབྱིག་གཉེན་གྱི་མཐའ་མཚམས་བཅད་ཚར་ཏེ། དེ་བྱས་ཏེ་ད་ཆོས་ཕྱོགས་ཀྱི་མཛད་པ་དེ་ལ་ད་བཤད་པ་དང་སྒྲུབ་པ། ད་བཤད་ཚུལ་གྱི་དབང་དུ་གཏོང་ན་ད་རྣམ་གྲོལ་གླིང་གི་དེ་ནས་སྔ་འགྱུར་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་གི་བཤད་གྲྭ་ཆེན་པོ་འདི་རེད། འདི་ཕྱི་ལོ་1978ནས་དབུ་འཛུགས་རྒྱུ་རེད། ད་ན་ཐེངས་ག་ཚོད་རེད། སྔ་འགྱུར་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་ཞེས་ཡག་གི་མིང་དེ་དང་མཐུན་པའི་བཤད་གྲྭ་དེ་1978དབུ་འཛུགས་རེད། སྤྱིར་སྐྱབས་རྗེ་པད་ནོར་རིན་པོ་ཆེ་གིས་ད་ལྟ་སྐྱེམས་དང་པོ་སྐྱབས་བཅོལ་ལ་ཆོས་པའི་སྐྱེམས་དང་པོ་ཆོས་སྒང་ལ་བཞུགས་རྒྱུ་ཡང་ ད་མཁན་པོ་འདྲ་དང་ཁོང་རེ་ཡིན་ན་ཡང་དབྱར་གནས་གཞི་གསུམ་གྱི་མཁན་པོ་ནང་དབྱར་གནས་ཡིན་ན་ཡང་དབྱར་གནས་དང་ང་ཚོ་ད་གསོ་སྦྱོང་དང་བདག་ཡིད་དེ་གཞི་གསུམ་གྱི་ལག་ལེན་ཚང་མ་གནང་དགོས་པ་རེད། དེ་ག་ནང་བཞིན་གྱི་ཅིག་མཁན་པོ་རྣམ་པ་འདྲ་བོ་རེ་རེ་གཉིས་རེ་ཡོད་རྒྱུ་ཚོ་ཡིན་ན་ཡང་སློབ་མ་ཚོ་ལ་བཀའ་ཆོས་གསུང་རོགས་གྱིས་ཟེར་ནས་ང་ཚོ་སེམས་དང་པོ་ཆུང་ཆུང་ལ་བསྡད་རྒྱུ་ཡོང་། ཆོས་འཆད་ཉན་གྱི་བྱ་བ་དེ་དུས་ནས་འགོ་བཙུགས་ཡོད། ཡིན་ན་ཡང་ཅིག་རྒྱུན་འཁྱོངས་འདྲ་པོ་དེ་འདྲའི་དུས་ཚོད་དེ་ལ་དཀའ་ངལ་ཡོད་བསྡད་དུས་ད་ཅིག་མཚམས་མཚམས་ཡོད་པ་དང་མཚམས་མཚམས་མེད་པ་འདྲ་པོ་དེ་འདྲའི་གནས་སྟངས་བྱུང་གི་ཡོད། ད་ཆིག་1978་ནས་དེ་ད་ལྟ་མཁན་རིན་པོ་ཆེ་ཤངས་རྒྱ་མཚོ་ཞུས་པ་ནང་བཞིན་གྱི་ད་མདོ་སྔགས་ཡོངས་རྫོགས་ལ་བྱང་ཞིང་ཆུབ་རྒྱ་ཆེ་སྟེ། ད་མཁས་པའི་དབང་པོ་གྲུབ་པའི་དབང་པོ་མཁན་རིན་པོ་ཆེ་བརྩོན་འགྲུས་ཆེད་དུ་གཉེར་ནས་ད་གདན་འདྲེན་ཞུས་ནས་ད་རྣམ་གཉིས་ཀྱི་བཤད་གྲྭ་དེ་ད་ཐོག་མར་དེ་ནས་དབུ་འཛུགས་གནང་མཁན་གྱི་རྩོམ་པའི་འགན་བཞེས་མཁན་དེ་མཁན་རིན་པོ་ཆེ་བརྩོན་འགྲུས་ཆགས་པས། ད་དེ་ཡང་ཅིག་ཅིག་བསྟན་པའི་བར་ཆད་ལ་བརྟེན་ནས་ལོ་གཅིག་མ་གཏོགས། དེ་ནས་མཁན་པོའི་འགན་བཞེས་ཡག་གི་གོ་སྐབས་བྱུང་བ་མ་རེད། སྐུ་ཚེ་སྟོང་ས་རེད་དེ། གང་ལྟར་ཡང་ད་ཁོང་གི་སློབ་མ་དེ་ཚོ་གིས་ན་ཡང་འགན་ཁུར། དེ་ག་ནང་བཞིན་གྱི་དེ་ནི་ཤོང་ད་ཁ་ལ་བཞུགས་པའི་ཡང་མཁན་སློབ་དགེ་བའི་བཤེས་གཉེན་ཅིག་སྡེ་པ་དང་ད་ལྟ་ཆོས་བརྒྱུད་གཅིག་པ་ཟེར་སྟངས་འདྲ་བོ་དེ་འདྲའི་གི་རིགས་དེ་ཚོ་ཡིན་ན་ཡང་གདན་འདྲེན་ཞུས་ནས་ད་ཅིག་ལོ་ནས་ལོ་མཐུད་ནས། རྣམ་གྲོལ་གླིང་གི་བཤད་གྲྭ་འདི་ལ་ཆ་བཞག་ན་ལོ་ངོ་45་ཙམ་ལ་སླེབས་འདུག་ཨ། ད་ལྟ་ད་ལས། ད་དེའི་གི་བཤད་གྲྭ་དེ་ལ་གྲུབ་འབྲས་འདྲ་བོ་ག་རེ་ཐོན་འདུག་ཟེར་ན། ད་དཔེར་ན་ང་ཚོས་ཅིག་བཤད་པ་དང་སྒྲུབ་པ་དེའི་ནང་ནས་གཙོ་བོ་བཤད་པ་དེ་ད། བཤད་པའི་གི་བྱ་བ་མཐར་སོན་རྒྱུ་ཚོ་ལ་ཨ་ནི་ང་ཚོས་མཁན་པོ་གི་མཚན་གནས་ཟེར་ཡ་དེ་ཕུལ་གྱི་ཡོད་རེད། ད་ལྟ་མཁན་པོ་གི་མཚན་གནས་ཕུལ་ཡ་དེ་ད་ད་རིང་སྐབས་བརྒྱད་པ་བར་འགྲོ་ཚར་རེད། ལན་མ་བརྒྱད་ཐམ་པ་མཚན་གནས་ཕུལ་གྱི་ཡོད་རེད། མཚན་གནས་ཕུལ་ཟིན་པའི་རྗེས་ད་མཁན་པོ་རྣམ་པ་ཚོ་ཡིན་ན་ཡང་། མཁན་པོ་གི་མཚན་གནས་དེ་རག་སོང་ཟེར་ནས་ཅིག་ལྷོད་ལྷོད་གནང་གི་ཡོད་མ་རེད། སྐྱབས་རྗེ་རིན་པོ་ཆེ་ནས་བཀའ་ག་རེ་གནང་བ་དེ་གཞིར་བཟུང་ནས། མཁན་པོ་ལ་ལ་དེ་རྣམ་གྲོལ་གླིང་རང་གི་དེ་ནས་ད་བཤད་གྲྭ་བསླབ་གྲྭ། དེ་ག་ནང་བཞིན་གྱི་བཙུན་དགོན་གྱི་བཤད་གྲྭ་དང་བསླབ་གྲྭ་དེ་ཚོ་ཐམས་ཅད་ལ་ཐབས་ཇུས་ཀྱི་འགན་ཁུར། སྒྲིག་འཛུགས་ཀྱི་འགན་ཁུར་གནང་དགོས་པ་རེད། འགན་ཁུར་བྱས་ནས་ཕྱག་ལས་གནང་དགོས་པ་རེད། དེ་བཞིན་དུ་ཡང་དཔེ་དེ་ཕྱོགས་མཐའ་གཞན་ནས་བསམ་བློ་གཏོང་ན་རྣམ་གྲོལ་གླིང་གི་བཤད་གྲྭའི་ངོས་ནས་ལོ་རེ་རེ་ཕྱོགས་མཐའ་ཁག་ལ་དགེ་རྒན་300་ལྷག་ལྷག་ཏུ་གཏོང་གི་ཡོད་རེད། དེ་ཚོ་རྣམ་པ་ཚོ་ཅིག་ད་ཧི་མ་ལ་ཡའི་གི་རི་རྒྱུད། དཔེར་ན་ཡང་དེ་ཨ་སམ་ཟེར་ནས་རྒྱ་གར་གྱི་ཕྱོགས་འདྲ་དང་། དེ་ག་ནང་བཞིན་གྱི་འབྲུག་དང་འབྲས་ལྗོངས་དང་། བལ་ཡུལ་དང་། ད་ཅིག་ཧི་མ་ལ་ཡའི་གི་རི་རྒྱུད་ཀྱི་ང་ཚོ་ལོ་མང་པོའི་སྔོན་ནས་བོད་དང་ཆོས་དང་རིག་གཞུང་གཅིག་པ་ཆགས་བསྡད་ཡ་དེ་ཚོ་ལ་ཡང་ཧ་ལས་ཡག་གི་ཁོང་ཚོ་གི་ཉམས་པ་སླར་གསོ། ད་ཅིག་ཉམས་པ་དེ་སླར་གསོ་གི་བྱ་བ་མང་པོ་ཞིག་བསྒྲུབས་ཡོད་རེད། ང་ཡིན་ན་ཡང་མཚམས་མཚམས་ཡར་མར་ཅིག་འབྲུག་རེད། དེ་ག་ནང་བཞིན་གྱི་འབྲས་ལྗོངས་རེད། ཅིག་བལ་པོ་རེད། དེ་འདྲས་ཀྱི་ཅིག་རྒྱལ་ཁབ་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་འདྲ་པོ་དེ་ཚོ་མཚམས་མཚམས་མཇལ་གྱི་སྐབས་ན་ཁོང་ཚོ་བསྔགས་བརྗོད་གནང་གི་འདུག་ཡི་རང་གནང་གི་འདུག་ཁོང་རྣམ་པ་ཡིན་ནའང་མཁྱེན་དགོས་ཀྱི་འདུག་དེ་འདྲས་ཀྱི་ཅིག་མཁན་པོ་གི་མཚན་གནས་བཞེས་ཚར་དུས་དེ་ཚོ་གི་ཅིག་དངོས་གནས་དྲང་གནས་ཀྱི་ཅིག་བོད་ནང་པ་སངས་རྒྱས་པའི་གི་བསྟན་པ། ད་ང་ཚོ་བོད་གངས་ཅན་པ་གི་ད་སྐྱབས་མགོན་རིན་པོ་ཆེ་རྟག་པར་གསུངས་འདུག་གི་ལ། ང་ཚོ་བོད་འཛམ་བུ་གླིང་གི་ཐང་ངོས་ལས་ངོ་མཚར་བྱུང་མཁན་གྱི་རིག་གཞུང་དེ་ཨ་ནི་ནཱ་ལེནྡྲ་གི་ཆོས་བརྒྱུད་ཟེར་ན་ཡང་འདྲ། ད་བོད་བརྒྱུད་ནང་བསྟན་གྱི་ཆགས་འདུག་གི་རེད། ད་དེའི་གི་ཐོག་ནས་རྣམ་གྲོལ་གླིང་ཙམ་མ་ཡིན་པ་གི་ཧི་མ་ལ་ཡ་གི་རི་རྒྱུད་མང་པོ་ཞིག་གི་ལ་ཞབས་འདེགས་ཞུས་ནས། ད་དེང་སང་དཔེར་ན་ཧི་མ་ལ་ཡ་གི་དགོན་སྡེ་ཁག་ཡིན་ན་ད་རང་རང་སོ་སོའི་ངོས་ནས་བཤད་གྲྭ་བཙུགས། བཤད་གྲྭ་བཙུགས་པ་མ་ཟད་པ་གི་ཡང་ཅིག་བཤད་གྲྭ་ནས་ཐོན་པའི་གི་མཁན་པོ་གི་མཚན་གནས་སློབ་དཔོན་གྱི་མཚན་གནས་དེ་འདྲ་ཕུལ་ནས་དེ་འདྲའི་གི་གོ་སྐབས་གསར་པ་ཅིག་སླེབས་སོང་། རྣམ་གྲོལ་གླིང་གི་བཤད་གྲྭ་ཐོག་བཙུགས་པའི་སྐབས་དེར་རྙིང་མའི་དགོན་པ་གཞན་ན་ཧ་ལམ་བཤད་གྲྭ་ཡོད་མ་རེད། བཤད་གྲྭ་ཟེར་ཡ་མེད་དེ་རེད། ད་རྣམ་གྲོལ་གླིང་གི་བཤད་གྲྭ་འདི་གི་ད་གཙོ་བོ་རང་འདི་གི་བདག་རྐྱེན་ཆགས་དེ་རེད། 100%་ངས་ཞུ་ཕོད་མ་རེད། འདི་གི་བདག་རྐྱེན་ལ་བརྟེན་ཨེ་ནི་གཞུང་དང་ཁ་ཡིན་ན་ཡང་ད་བཤད་གྲྭ་མང་པོ་ཞིག་བཤད་པའི་གི་སྡེ་མང་པོ་ཞིག་ཚུགས་ཏེ། དེ་ཚོ་ཡིན་ན་ཡང་དེ་ནས་ནང་པ་སངས་རྒྱས་པའི་གི་བཤད་པ་ལ་ཧ་ལས་ཀྱི་ཅིག་བཀའ་དྲིན་ཆེན་པོ། ངོ་མ་ཅིག་བློ་བཟོ་ལེན་མཁན་ཅིག་བག་ཕེབས་པོ་བྱས་ནས་བསམ་བློ་གཏོང་ན། རྗེས་སུ་ཡི་རང་དང་ཅིག་དད་པ་མོས་གུས་མི་བྱེད་རང་དབང་མེད་མཁན་འདྲ་བོ་ཏན་ཏན་ཆགས་རེད། དེ་ལྟ་དཔེར་ན་ད་ལོ་ནས་དབང་དུ་བཏང་བཞག་ན་ད་ང་ཚོ་ཆེན་པོ་གི་མཁྱེན་རབ་སྐྱེ་ཡག་གི་ཉི་མ་བརྒྱད་པ་དེ་ཆགས་བསྡད་རེད། ད་ད་ལོ་གི་མཁན་པོ་བསྐོ་ཡག་གི་ནང་ལོགས་ལ། དཔེར་ན་ཧི་མ་ལ་ཡའི་གི་རི་རྒྱུད་ཀྱི་བསམ་བློ་གཏོང་ན་རྒྱ་གར་བ་སོང་རྒྱ་གར་གྱི་མི་རིགས་27འདུག་ད་ལོ་གི་ད་ལོ་སོང་ད་ཉེ་ཆར་ཉི་མ་ཁ་ཤས་སྔོན་ནས་སྐྱབས་རྗེ་ཀརྨ་ཀུན་མཁྱེན་རིན་པོ་ཆེ་གིས་མཁན་པོའི་མཚན་གནས་གནང་ས་གི་ད་རྒྱ་གར་གྱི་མི་ཁུངས་ཡིན་མཁན་27ཡོད་རེད། དེ་ག་ནང་བཞིན་ང་ཚོ་བོད་རིགས་34ཡོད། བལ་པོ། ནེ་པ་ལི། 76ཡོད། 76། བལ་པོ་གི་མི་རིགས། འབྲུག་པ་གི་མི་རིགས་70ཐམ་པ་འདུག་ཁྱོན་བསྡོམས་པས་དེ་ནས་དགེ་འདུན་པའི་ད་དགེ་འདུན་པ་གི་ནང་ལོགས་ན་མཁན་པོའི་མཚན་བཞེས་མཁན་207བྱུང་བ་རེད། ད་ལོའི་ཉེ་ཆར་ཉི་མ་ཁ་ཤས་སྔོན། ད་དེ་ཚོ་ཐམས་ཅད་ཡིན་ན་ཡང་ཅིག་ང་ཚོས་ཕར་འདོད་རྒྱལ་འདྲ་བོ་བྱས་ནས་ཕར་དགའ་ས་ཡག་ས་དེ་ནས་མིང་བཏགས་བཞག་རྒྱུ། དཔེར་ན་ང་ཚོའི་བོད་ཀྱི་ལོ་རྒྱུས་དེ་ཕྱི་ལས་སེང་གེ་གི་མིང་བཏགས་བཞག་ཡོད་རེད་བ། དེ་འདྲའི་འདྲ་བོ་སྐད་ཆ་མ་རེད། ཁོང་རྣམ་པ་གི་ཡིན་ན་ཡང་ལོ་9གི་རིང་ལས་ད་རང་སོ་སོ་གི་ཅིག་ཉིན་དང་མཚན་གྱི་མཚན་དུ་བརྩོན་པ་བསྐྱེད་ནས་ད་མདོ་སྔགས་རིག་གནས་ལ་བཅས་པ་ལ་སློབ་སྦྱོང་བྱས་ནས་ད་དེ་སློབ་སྦྱོང་བྱས་པ་དེ་མདོ་ལྟར་རེ་ཞིག་རྒྱུགས་སྤྲོད་གནང་། བྲིས་རྒྱུགས་གནང་ཡ། བཤད་རྒྱུགས་གནང་ཡ། རྩོད་རྒྱུགས་གནང་ཡ་དེ་རིམ་པ་ཆུ་ཚད་ཀྱི་རིམ་པ་ནང་བཞིན་ཡར་འཛེགས་ནས་ལོ་རིམ་9དེ་ཆོག་ཐུབ་པ་རེད། ལོ་རིམ་9ཆོག་པ་ཙམ་གྱིས་དང་པོ་ཐོན་རྒྱུ་ཡོད་མ་རེད། དེ་ང་ཚོ་གཞུང་དང་ཁག་འདི་བ་དེ་འདྲའི་གི་ཡང་དགེ་རྒན་གྱི་མཚན་གནས་ཕུལ་ནས་ད་དགེ་རྒན་གྱི་སྒོ་ནས་ཡང་ཉམས་མྱོང་བསགས་ཐུབ་ཡོད་རེད། ཧ་ལམ་ཁ་ཤས་ཕལ་ཆེར་མཁན་པོའི་མཚན་གནས་རྒྱག་ལ་ལོ་15་16དེ་འདྲའི་གི་དུས་ཡུན་ལས་ད་སློབ་སྦྱོང་གི་ཐོག་ལ་ཡིན་ནའང་དེ་འདྲའི་གི་ཐུགས་ཁུར་བཞེས་བསྡད་མཁན་ཅིག་ཆགས་བསྡད་རེད། ད་ང་ཚོ་མཁན་པོ་ཟེར་ཡ་དེ་དེ་ནས་དམ་ཆོས་འདུལ་བ་ལས་དེ་ནས་དགོངས་པ་རེད་བ། འདི་ང་ཚོ་སྟོན་པ་བཅོམ་ལྡན་འདས་ཀྱི་ཁ་ཤས་ལས་འདིའི་མཚན་དེ་ཡོད་དེ་ཡོད། བསླབ་པ་གཞི་གནས་ཀྱི་མཁན་པོ་གསུངས་ནས། དེ་མཁན་པོ་ཟེར་ཡ་དེ་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་དུས་ཀྱི་ད་མཚན་གནས་ཀྱི་ཆགས་དེ་འདུག་བ། ད་སྟོན་པ་བཅོམ་ལྡན་འདས་ཀྱིས་གང་གསུངས་ཡོད་ཟེར་ན། དེ་ནས་མཁན་པོ་གི་འོས་ཆོས་དེ་ལ་བསྟན་པའི་གི་ཡོན་ཏན་དང་མཁས་པའི་ཡོན་ཏན་ཟེར་རྣམ་པ་གཉིས་གསུངས་འདུག་ག། བསྟན་པའི་གི་ཡོན་ཏན་ཟེར་དུས་ད་གཙོ་བོ་རབ་ཏུ་བྱུང་བ་ཙམ་མ་ཟད་པར་བསྙེན་པར་རྫོགས་དགོས། བསྙེན་པར་རྫོགས་ནས་ཡང་ད་ཅིག་སོ་སོ་ཐར་པ་གི་གདམས་པའི་གི་ལག་ལེན་གཙོ་བོ་ལུས་དང་ངག་གཉིས་ཀྱི་སྟེང་ནས་གཙོ་བོ་དེ་འགྲོ་དགོས་པ་ལ། ད་ལུས་ངག་གི་སྤྱོད་ལམ་རེད། ད་སྤྱོད་ལམ་ཚུལ་བཞིན་དུ་འདུལ་བའི་ཁྲིམས་དང་མཐུན་པ་ལག་ལེན་བསྟར་དགོས་རེད། དེའོ་ལོ་1དང་ལོ་2ཙམ་མ་ཡིན་པར་ཉུང་མཐར་ལོ་10གི་རིང་ལ་ཨེ་ཅིག་སོ་སོའི་བསྲུང་བྱ་དགག་སྒྲུབ་ཀྱི་བསླབ་བྱ་ལ་ཅིག་ཉེས་པས་མ་གོས་པར་ཚུལ་བཞིན་དུ་སྲུང་ཐུབ་མཁན་དེ་འདྲའི་གི་རིགས་དེ་ལ་བསྟན་པའི་ཡོན་ཏན་ཟེར་གྱི་ཡོད་རེད། ད་ང་ཚོ་གི་ག་ལ་གང་འཚམ་དེ་གི་ལག་ལེན་དེ་བསྟར་གྱི་ཡོད་རེད། མ་གཏོགས་པ་གི་དེ་རིང་བསྙེན་རྫོགས་ཀྱི་གདམས་པ་གནང་། སང་ཉིན་མཁན་པོ་བསྐོས་ཟེར་ཡ་ཡོད་མ་རེད། སྔོན་ཁ་ཤས་སློབ་མ་ཁ་ཤས་ནི་སྔོན་ནས་བསྙེན་རྫོགས་ཀྱི་གདམས་པ་གསན་ཚར་མཁན་ཡང་ཡོད་དེ་རེད། གལ་སྲིད་གསན་ཚར་མེད་ན་ཡང་ང་ཚོ་མཐོ་སློབ་ཀྱི་ལོ་རིམ་དྲུག་པ་ནས་བསྙེན་རྫོགས་ཀྱི་གདམས་པ་མ་ཞུས་ན་བཤད་གྲྭ་ནང་བཞུགས་ཆོག་གི་ཡོད་མ་རེད། སོ་སོ་ཐར་པ་གི་ཚོགས་མདོ་དང་དེ་ག་ནང་བཞིན་གྱི་དེ་ནས་འདུལ་བ་མདོ་རྩ་དེ་འདྲའི་གི་སློབ་ཚན་ནང་ཁོ་ཞུགས་ཆོག་གི་ཡོད་མ་རེད། དེ་བྱེད་དུས་ལོ་རིམ་དྲུག་པ་ནས་ཁོ་བསྙེན་པར་རྫོགས་ཆོག་ཁ་དེ་རེད། ད་དེ་ནས་བཟུང་སྟེ་མཁན་པོ་གི་མཚན་རྟགས་ཀྱི་བར་ལ་ཁ་ཤས་ལོ་10་15ཆགས་ཡོད་རེད། ད་གང་ལྟར་ཡང་བསྟན་པའི་ཡོན་ཏན་ཡིན་ན་ཡང་། ད་སྔོན་སྟོན་པ་བཅོམ་ལྡན་འདས་ཞལ་བཞུགས་པ་ནང་བཞིན་དུ་ཁག་པོ་ཡིན་ན་ཡང་། སྙིགས་མའི་གི་དུས་ཚོད་འདི་ལ་བསམ་བློ་བཏང་ན་གང་ཐུབ་ཐུབ་ཀྱིས་ང་ཚོས་ཞིབ་འཇུག་བྱས་ནས་བསྟན་པའི་ཡོན་ཏན་ལ་ཚང་དང་མི་ཚང་ཟེར་ནས་ཞིབ་འཇུག་མཐར་ཕྱིན་པ་ཞིག་བྱས་ནས་ཨ་ནི་བསྟན་པའི་ཡོན་ཏན་ཚང་བའི་གི་ཚང་མཁན་ཡོད་ན་ད་མཁན་པོའི་འོས་ཆོས་ནང་ལ་བཞག་དགོས། ད་དེ་ཡང་བསྟན་པའི་ཡོན་ཏན་གྱི་གཙོ་བོ་རེད། ད་མཁས་པའི་ཡོན་ཏན། མཁས་པའི་ཡོན་ཏན་དེ་ང་ཚོའི་གཞུང་ལུགས་ལ་མཁས་པ་ཞིག་དགོས་དགོས་རེད། ད་དེ་ངས་ད་ལྟ་ཞུས་མ་ཐག་པ་ནང་བཞིན་ལོ་9གི་རིང་ལ་སློབ་སྦྱོང་གནང་དགོས་རེད། ད་ང་ཚོ་མཁས་དང་མི་མཁས་ཟེར་དུས་དེང་སང་འཛམ་བུ་གླིང་ཤེས་མཁན་གྱི་རྒྱུགས་སྤྲོད་རེད། ད་རྒྱུགས་སྤྲོད་ཀྱི་སྒོ་ནས་ཨང་རྩིས་མཐོ་རིམ་རྩེ་གྲ་ད་དེ་འདྲའི་རིགས་དེ་ཚོ་ད་ང་ཚོ་གི་མཁས་པའི་གི་ཡོན་ཏན་ཚང་བ་གི་གྲས་སུ་བརྩིས་ནས་ཡང་ཆ་རྐྱེན་ཞིག་བཞག་དགོས་ཡོད་རེད། དེ་ནས་ད་ཆོས་བརྒྱུད་གཞན་ལ་ཡང་ཅིག་རྩ་འདོན་མེད་དེ་ང་ཚོ་སྔ་འགྱུར་རྙིང་མའི་ཕྱོགས་ལས་ཨ་ནི་ཡང་ཅིག་གསང་སྔགས་བླ་མེད་ཀྱི་རྒྱུད་སྡེ་རེད། དེ་ག་ནང་བཞིན་གྱི་ཅིག་རྫོགས་པ་ཆེན་པོ་གི་རྒྱུད་སྡེ་དེ་འདྲའི་གི་ཡང་རྩ་འདོན་གནང་དགོས་ཡ་དེ་ད་ང་ཚོ་སྔ་འགྱུར་རྙིང་མའི་ཆོས་བརྒྱུད་འཛིན་པ་ཞིག་གི་ཐུན་མོང་མ་ཡིན་པའི་འགན་ཆགས་ཀྱི་ཡོད་རེད། ཡིན་ན་ཡང་ད་དཔེར་ན་ང་ཚོ་གི་བླ་མེད་ཀྱི་རྒྱུད་སྡེ་གི་ཅིག་བཤད་པ་བཤད་རྒྱུན་ཚུལ་བཞིན་དུ་བཙུགས་ཐུབ་མི་ཐུབ་ཀྱི་དཀའ་ངལ་དེ་འདྲ་བྱུང་བསྡད་རེད། དེ་ག་ནང་བཞིན་གྱི་ཅིག་རྫོགས་པ་ཆེན་པོ་གི་བཤད་རྒྱུན་གྱི་རྒྱུན་བཙུགས་ཐུབ་མི་ཐུབ་ཀྱི་ཅིག་དཀའ་ངལ་དེ་འདྲ་བྱུང་བསྡད་རེད། དེའི་དཀའ་ངལ་དེ་བྱུང་རྒྱུ་གི་དེའི་ཉམས་པ་ཟེར་དགོས་པ་ཡོད་ནི་ཡོད་དེ་རེད། ཡིན་ན་ཡང་ང་ཚོ་ཞལ་འདོན་གྱི་སྐབས་སུ་དེ་བཙུགས་མི་ཐུབ་པའི་དཀའ་ངལ་དེ་བྱུང་འོང་དུས་དེའི་ཉམས་པ་དེ་ད་སོར་ཆུད་པ་ཉམས་པ་སླར་གསོ་གི་ཆེད་དུ་ད་ཅིག་སྐྱབས་རྗེ་རིན་པོ་ཆེ་ཡིན་ན་ཡང་ང་ཚོ་1980ཡར་མར་ནས་བོད་ལ་ཐོན་ཤིང་འགྲོ་འགྲུལ་བྱུང་མཁན་གྱི་དུས་ཚོད་གསར་པ་ཞིག་སླེབས་འོང་དུས་བོད་ན་བཞུགས་པའི་གི་སྔ་འགྱུར་རྙིང་མའི་མཁས་དབང་མཁས་གྲུབ་རེ་ཟུང་གྲལ་བཞུགས་པའི་ཐམས་ཅད་ཀྱི་མདུན་ནས་བཏང་ནས། ད་ཅིག་བླ་མེད་ཀྱི་རྒྱུད་སྡེ་བཤད་རྒྱུན་མེད་རྒྱུ་དང་བཤད་རྒྱུན་གྱི་ནི་ཚུལ་ཞུ་བཅུག་དེ་ག་ནང་བཞིན་ཅིག་རྫོགས་པ་ཆེན་པོ་གི་བཤད་རྒྱུན་མེད་མཁན་གྱི་རིགས་དེ་ཚོ་ཐམས་ཅད་ཡང་དེ་ནི་ཚུལ་ཞུ་བཅུག་ནས་སླར་ཡང་རྣམ་གྲོལ་གླིང་གི་བཤད་གྲྭ་གཙོ་བོ་བྱས་ནས་ད་བཤད་གྲྭ་འདི་ལས་ཅིག་བླ་མེད་ཀྱི་རྒྱུད་སྡེ་གི་བཤད་པ་ཡིན་ན་ཡང་ད་ཕལ་ཆེར་ལོ་10-15སྔོན་ནས་ས་ཐོབ་པ་འདྲ་བོ་ཅིག་གྲུབ་ཡོད་རེད། རྙིང་མའི་ཐུན་མོང་མ་ཡིན་པའི་དབང་དུ་བཏང་ན་ཡང་། ད་རྫོགས་པ་ཆེན་པོ་གི་སྐོར་དེ་ཚོ་ཡིན་ན་ཡང་། ད་ཅིག་ང་ཚོ་ལོ་ངོ་ལྔ་འདྲ་བོ་འདས་པའི་ལོ་ངོ་ལྔ་འདྲ་ཞིག་གང་ཐུབ་ཐུབ་ཚུར་རྒྱབ་ཐུབ་ཡོད་རེད། ག་ལ་གང་འཚམ་ནས་ང་ཚོའི་བཤད་པ་དེ་ཚུགས་ཐུབ་པ་ཞིག་བྱུང་འདུག་དུས་ད་མི་འདི་གི་དེ་ནས་བདག་རྐྱེན་ཡིན་ན་ཡང་སྐྱབས་རྗེ་དཔལ་འབྲུག་རིན་པོ་ཆེ་འདི་ཅིག་ཆེད་དུ་གཉེར་ནས་དེ་ནས་ཕར་བོད་ལ་བཏང་། འགྲོ་གྲོན་ཁོང་བླ་བྲང་ནས་གནང་ནས་དེ་ནས་འདི་ལ་བཤད་པ་ཐུབ་པ་ཐུབ་བྱས་དུས་ཅིག་བསྟན་པའི་ཉམས་པ་སླར་གསོ་ཟེར་ཡ་དེ་ཧ་ལས་སོང་བ་བཤད་ནས་ད་ལྟ་དངོས་གནས་ཅིག་ཉམས་པ་སོར་ཆུད་ཟེར་ཡ་ལ་ཅིག་གི་མིང་གི་བཏགས་ནའང་ཧ་ལམ་ཆོག་པ་ལ་ཅིག་གི་ཆགས་བསྡད་པ་རེད། ད་དེ་ཡིན་ན་ཡང་ཅིག་སྤྱིར་ནང་པའི་བསྟན་པ་རེད། ཁྱད་པར་དུ་སྔ་འགྱུར་རྙིང་མའི་བསྟན་པ་འདི་ལ་ད་དངོས་གནས་ཞབས་འདེགས་ཆེན་པོ་ཞིག་རེད་ཅེས་ང་རང་དྲན་གྱི་ཡོད། ད་བོད་ལ་བསམ་བློ་གཏོང་ན་ཡང་ད་ཁྱད་པར་དུ་བོད་པ་ཚང་མས་མང་ཆེ་ད་དགོངས་པ་རྫོགས་ཚར་རེད། ཧ་ལམ་ཁོང་རྣམ་པ་གི་དུས་རབས་དེ་རྫོགས་ནས་ད་དུས་རབས་གསར་པ་ཞིག་སླེབས་བསྡད་ཡོད་རེད། དེ་ག་ནང་བཞིན་ང་ཚོ་ད་སྐྱབས་བཅོལ་གྱི་དབང་དུ་གཏོང་དགོས་ན་ཡང་ད་སྤྱི་ཚོགས་འདི་རེད་བ། ད་ཡིན་ན་ཡང་ངས་ད་ལྟ་ཞུས་མ་ཐག་པ་ནང་བཞིན་ཅིག་སྔ་འགྱུར་རྙིང་མའི་གི་དེ་ནས་ཆོས་ཀྱི་མདོ་སྔགས་རིག་གནས་ཨ་ནི་ཐུན་མོང་མ་ཡིན་པའི་བླ་མེད་ཀྱི་རྒྱུད་སྡེ་དང་རྫོགས་པ་ཆེན་པོ་ཟེར་གྱི་མི་འདུག་ཐམས་ཅད་ག་ལ་གང་འཚམ་གྱི་གཞི་སྟོང་དུ་བརྩིས་ནས་ད་ཉམས་པ་དེ་གསོ་ཐུབ་པ་ལ་ནི་ཏན་ཏན་བྱུང་ཡོད། ད་མི་ཉམས་གོང་འཕེལ་ཟེར་ཡ་དེ་ད་མི་རབས་རྗེས་མ་ཚོ། ད་མི་རབས་གསར་པ་ཚོ་གི་ལག་པ་ལ་ཡོད་དེ་རང་མ་གཏོགས་པ་རེད། ད་མི་རབས་རྙིང་པ་ཚོ་ཧ་ལམ་ལོ་རྒྱུས་ཀྱི་སྒོ་ནས་ཁོ་བག་ལ་ཁ་བཞག་འགྲོ་དགོས་རེད། དེ་འདྲའི་གནས་སྟངས་ཆགས་དུས་ད་མ་འོངས་པ་ནས་དེ་ནས་མི་ཉམས་གོང་འཕེལ་གྱི་འགན་དེ་ད་ད་ལྟ་རྣམ་གྲོལ་གླིང་གི་མཁན་པོ་གི་མཚན་གནས་བཞེས་མཁན། མཁན་མོ་གི་མཚན་གནས་བཞེས་མཁན། འདས་དུས་ཀྱི་རིང་ཡང་མང་པོ་བྱུང་སྟེ། ད་ལོའི་སྐབས་ཡིན་ན་དེ་འདྲའི་མང་པོ་བྱུང་སྟེ་ཁོང་རྣམ་པ་གི་ཕྱག་ལ་ཡོད་དེ་ཡོད། ཡོད་པ་དེ་ཁྱེད་རྣམ་པས་མཁྱེན་དགོས་ཀྱི་རེད། དེའི་དོན་དག་ལ་ད་ལྟ་དེ་ནས་གྲ་སྒྲིག་གནང་དགོས་ཀྱི་ཆགས་བསྡད་རེད། དེའུ་ཅིག་ཞུ་ཡག་བསམ་ན་འཁོར་སོང་། དེ་ནས་ད་ལོ་དམིགས་བསལ་འདྲ་བོ་གང་བྱུང་ཡོད་ཟེར་ན། དེ་ནས་ད་ང་ཚོ་མཁན་མོ་གི་མཚན་མངའ་གསོལ་གྱི་ད་ལོ་དེ་འདྲ་ཞིག་བྱུང་བསྡད་རེད། ད་འདི་སྤྱིར་བཏང་དམ་ཆོས་འདུལ་བ་གཞིར་བཟུང་ན་ད་དགེ་སློང་མ་གི་སྡོམ་པ་དང་ལྡན་དགོས་པ་རེད་མ་གཏོགས་དགེ་སློང་མ་གི་སྡོམ་པ་དང་མ་ལྡན་ན་མཁན་མོ་ཟེར་ཡ་དེ་ད་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་དུས་ནས་ཡང་མེད་དེ་རེད། དེ་ག་ནང་བཞིན་ད་རེད། ད་དགོངས་དག་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་དུས་ན་ནི་ཡོད་དེ་རེད་བ། དེ་ཡིན་ན་ཡང་ང་ཚོ་བོད་གངས་ཅན་ལྗོངས་ནས་ མཁན་ཆེན་ཞི་བ་འཚོ་གིས་ང་ཚོ་སྡོམ་རྒྱུན་སྤེལ་བའི་སྐབས་སུ། ཕལ་ཆེར་ད་མཁན་མོ་གི་སྡོམ་རྒྱུན་དེ་ད་སྤེལ་ཐུབ་ཡོད་མ་རེད། ད་དེ་མི་སྤེལ་བ་གི་དགོས་པ་རྒྱུ་མཚན་མང་པོ་ཡོད་ཀྱི་རེད་མ་གཏོགས་པ་གི་དེ་སྤེལ་བ་ལ་ཅིག་དཀའ་ལས་མང་པོ་ཐོས་པ་མང་པོ་དགེ་སློང་ལས་ཀྱི་འཛོམས་མ་ཐུབ་པ་མང་པོ་འཛོམས་དགོས་ཟེར་སྐད་ཆ་དེ་ཡོད་མ་རེད། མཁན་ཆེན་ཞི་འཚོ་གི་སྐུ་དུས་ལ། ཡིན་ན་ཡང་ཁོང་རྣམ་པ་འཕགས་པའི་གང་ཟག་ཡིན་དུས་ཤེས་རབ་ལ་མ་འོངས་པ་གི་གནས་སྟངས་ག་འདྲ་ཞིག་གི་ཐོག་ལ་ད་གཟིགས་ནས། དགོས་པ་རྒྱུ་མཚན་མང་པོ་ཅིག་ལ་གཟིགས་ནས་ད་མཁན་མོ་གི་སྡོམ་རྒྱུན་དེ་བྱུང་མེད་དེ་ཡོད། ད་ང་ཚོ་མཁྱེན་གསལ་ལྟར་རེད། ད་དེ་ག་ནང་བཞིན་གྱི་ད་ང་ཚོ་རྣམ་གྲོལ་གླིང་གི་ངོས་ནས་ཡིན་ན་ཡང་ད་བཙུན་མ་ཚོ་ལ་དགེ་ཚུལ་གྱི་སྡོམ་པ་དེ་གནས་བསྡད་ཡོད་མ་གཏོགས་དགེ་སློང་མ་གི་སྡོམ་རྒྱུན་དེ་འདྲ་ད་ལྟ་ཡང་བྱུང་བ་མ་རེད། སྤྱིར་བཏང་ང་ཚོ་འདུལ་བ་གཞིར་བཟུང་ན་ཧ་ལམ་ཅིག་ད་ཅིག་ཉེས་དམིགས་ཆུང་ཆུང་གི་དབང་དུ་བཏང་ན་མི་ལོ་བའི་བཟོ་འདྲ་བོ། ད་ཉེས་གཞི་ཙམ་གྱི་དབང་དུ་བཏང་ན་ལོ་བའི་བཟོ་འདྲ་བོ་དེ་འདྲ་དུ་ཡོང་དགོས་ཀྱི་རེད་དེ། ང་ཚོས་དེ་ནས་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་གོང་ས་སྐྱབས་མགོན་ཆེན་པོ་གིས་ད་དགེ་སློང་མ་གི་སྡོམ་རྒྱུན་གྱི་ཉི་མ་དེ་རིང་ནས་བཟུང་སྟེ་སྤེལ་གྱི་ཡིན་ད། ད་དེའི་གི་སྡོམ་རྒྱུན་དེ་ང་ཚོ་བོད་ལ་དགོས་ཀྱི་འདུག་བསམ་གྱི་བཀའ་དེ་སྒུག་བསྡད་རེད་ད། དེའི་བཀའ་དེ་སྒུག་ནས་ད་ལྟ་བར་ང་ཚོ་ལོ་མང་པོ་ཞིག་ཕྱིན་ཚར་རེད། ཡིན་ན་ཡང་ད་ད་ལྟ་བར་ལ་ཅིག་བཀའ་དེ་མེད་དེ་དུས། ད་བཙུན་མ་ཚོ་གི་ངོས་ནས་བསམ་བློ་གཏོང་ན་ཡང་། ཤེས་ཡོན་གྱི་གནས་ཚད་ལ་བསམ་བློ་གཏོང་ན་མཁན་པོ་གི་གནས་ཚད་འོས་ངེས་ཅན་ཆགས་བསྡད་ཡོད་དུས། ད་རྟེན་འདི་གི་ཡོན་ཏན་ཟེར་ན་འདྲ་སྡོམ་རྒྱུན་སྒོ་ནས་ད་དགེ་སློང་མ་གི་རྟེན་མ་ཡིན་ན་ཡང་ད་དེང་དུས་འཛམ་གླིང་སྤྱི་གི་གནས་སྟངས་ལ་བསྟུན་ནས་ད་ང་ཚོ་མཁན་མོ་གི་མཚན་དེ་ད་ད་རིང་གསོལ་ཡ་རེད། ད་ལྟ་གསོལ་ཡ་དེའོ་ཅིག་གློ་བུར་དུ་ཐོབ་བྱ་དགོས་པའི་སྐད་ཆ་གང་ཡང་མ་རེད། སྔོན་དུ་ལོ་ཁ་ཤས་སྔོན་ནས་སྔ་འགྱུར་རྙིང་མའི་བཙུན་དགོན་ཡོད་ས་གི་དགོན་པ་ཁག་གི་དབུ་འཛིན་རྣམ་པ་དང་མང་པོ་གོ་བསྡུར་བགྲོ་གླེང་དེ་འདྲས་གནང་བ་རེད། དེ་འདྲས་གནང་ཨ་ནི་བོད་ལ་ཡང་བཙུན་མ་གི་སྡེ་ཡོད་ས་གི་དེ་ནས་ཆོས་སྡེ་དེ་ཚོ་གི་དབུ་འཛིན་རྣམ་པ་དང་ཁག་ཏུ་འབྲེལ་བ་གོ་བསྡུར་གནང་ནས་ད་ཐམས་ཅད་ཀྱི་ཧ་ལམ་ཅིག་འདོད་པ་གཅིག་གྱུར་འདྲ་བོ་ཞིག་གི་ཐོག་ནས་ཨ་ནི་ང་ཚོ་གཏན་འབེབས་བྱས་ནས་ད་གཏན་འབེབས་བྱས་པ་ལྟར་དུ། ད་གཙོ་བོ་རྒྱལ་བ་བལ་ཡུལ་བ་གི་སྔོན་གྱི་ཕྱག་སྲོལ་ཡིན་ན་ཡང་། མཁན་པོ་དང་མཁན་མོ་རྡོ་རྗེ་སློབ་དཔོན་གྱི་མངའ་གསོལ་སྐབས་སུ། དེ་ནས་རྒྱལ་བ་བལ་ཡུལ་བའི་གི་ཆོས་སྡེ་ཡོངས་རྫོགས་ཀྱི་དེ་ནས་ད་དབུ་འཛིན། ད་བལ་ཡུལ་བ་ཁོ་རང་ཚོ་ལ་གདན་རབས་ཟེར་ནས་བརྩི་ཡ་ཡོད་རེད། འདི་གདན་རབས་རིམ་བྱོན་གྱི་གདན་རབས་ཅིག་གིས་གནང་ཡག་གི་སྲོལ་རེད་མ་གཏོགས་ཡང་ཅིག་གང་ཐུག་ཐུག་གི་སྤྲད་བཞག་ཡོད་མ་རེད། དེ་ཡིན་དུས་ད་ང་ཚོས་ཡང་དེ་ནས་མཁན་མོ་གི་མངའ་གསོལ་འདི་ལ་དེ་ནས་ད་རྒྱལ་བ་བལ་ཡུལ་བ་གི་གདན་རབས་12པ་སྐྱབས་རྗེ་ཀརྨ་སྐུ་ཆེན་ད་ཕེབས་མ་ཐུབ་ཀྱི་བར་དུ་ད་སྒུག་བསྡད་ནས་ད་ལོ་ཁོང་ཕེབས་ཐུབ་པ་བྱུང་རེད། ཕེབས་ཐུབ་པ་བྱུང་བ་ལྟར་དུ་དེ་ང་ཚོས་མཁན་མོ་གི་མཚན་གནས་དེ་བོ་ཕུལ་དགོས་རེད། ད་དེ་ཡང་ཁྱེད་རྣམ་པ་གི་མཁྱེན་རྟོགས་ཡོང་བའི་ཆེད་ངས་གསལ་བཤད་ཞུས་ཡིན། ད་མཁན་མོ་གི་མཚན་བཞེས་མཁན་རྒྱ་གར་གྱི་མི་ཁུངས་ཡིན་མཁན་གྲངས་ཀ་5ཐམ་པ་འདུག་བོད་ཀྱི་མི་ཁུངས་ཡིན་མཁན་29ཐམ་པ་འདུག་བལ་པོ་གི་མི་ཁུངས་ཡིན་མཁན་33འདུག་འབྲུག་པ་གི་མི་ཁུངས་ཡིན་མཁན་དྲུག་འདུག་ཁྱོན་བསྡོམས་པས་དེ་ནས་མཁན་མོ་གི་གྲངས་73། འོ་ད་73རེད། དེ་ནས་མཁན་མོའི་མཚན་གསོལ་ཞུས་ཡོད་རེད། ད་ལྟའི་ཞུས་པ་དེ་ཚོ་ཡིན་ན་ཡང་ད་ལྟ་ངས་ཁྱེད་རྣམ་པ་འགྲོ་བ་ལས་མང་ཚོགས་ལས་གསལ་བཤད་ཞུས་པ་ནང་བཞིན་ཁ་སང་ང་ཚོས་མངའ་གསོལ་གྱི་སྐབས་ཡིན་ནའང་དེ་ག་རང་གསལ་བཤད་ཞུས་ཀྱི་རེད། མ་གཏོགས་པ་ཡང་འདི་ག་འདྲས་ཡིན་ན་དེ་སྡོམ་པ་རྩ་ནས་མེད་མཁན་མཁན་པོ་ག་འདྲས་ཆགས་ཀྱི་ཡོད་ན། སྟོན་པ་བཅོམ་ལྡན་འདས་ཀྱིས་ནི་དེ་ནས་སྡོམ་པ་བཞེས་མཁན་དེ་ལ་མཁན་པོ་གསུངས་འདུག་ད་དགེ་ཚུལ་གྱི་རྟེན་ཅན་དེ་གི་སྡོམ་པ་བཞེས་ཟེར་སྐད་ཆ་ནི་མེད་དེ་དུས། ད་མཁན་མོ་གི་མིང་དེ་ག་འདྲས་བྱས་ནས་གསོལ་དགོས་ཡོད་ན་བསམ་བསམ་འདྲ་པོ་ད་མི་མང་པོ་མང་ཚོགས་ལས་དོགས་འདྲི་ཏན་ཏན་ཡོད་ཀྱི་རེད་དེ། ང་ཚོས་སྡོམ་པའི་རྒྱུ་མཚན་དུ་བྱས་ནས་མཁན་མོ་གསོལ་ཡིན་པ་རེད། ཤེས་ཡོན་གྱི་རྒྱུ་མཚན་དུ་བྱས་ནས་མཁན་མོ་གི་དེ་ནས་མཚན་དེ་གསོལ་རེད། ད་དེ་མཁྱེན་རྟོགས་ཡོང་བ་ཞིག་ཞུས་ཡིན། དེ་ནས་ད་བླ་མ་རྡོ་རྗེ་སློབ་དཔོན་ཟེར་ཡ་དེ་གཙོ་བོ་ང་ཚོ་སྒྲུབ་པ་ཉམས་ལེན་གནང་མཁན། དེ་ནས་ད་སྒྲུབ་པ་ཉམས་ལེན་ཟེར་ཡ་དེ་བ་ཧ་ལམ་ང་ཚོས་ཡང་དག་གཉིས་གཉིས་ཤོར་ནས་ལོ་གསུམ་ཕྱོགས་གསུམ་ཟེར་ནས་ད་སྒྲུབ་པ་ཉམས་ལེན་གནང་སྲོལ་ཅན་ཡོད་དེ་རེད། ད་དེའི་ནང་ལོགས་ལ་ཅིག་སྔོན་འགྲོ་ནས་བཟུང་སྟེ་དངོས་གཞི་གི་ཆ། དེ་ནི་ཡི་དམ་གྱི་ཅིག་རྩ་གསུམ་མང་པོ་ཅིག་གི་དེ་ནི་སྙན་གསན་དུ་འགྲོ་དགོས་ཡོད་དེ་རེད། ལག་ལེན་དེའི་ལག་ལེན་དེ་ཚོ་ཆོ་ཚ་ཆོག་གི་དེ་ནི་བླ་མ་རྣམ་པ་ད་ད་ལོ་དཔེ་ཅིག་ད་བཙུན་མ་ནང་ལོགས་ལ་རྡོ་རྗེ་སློབ་དཔོན་མཚན་འཛིན་མཁན་བྱུང་མི་འདུག་སྟེ། ད་སྔ་མའི་ནང་ལ་ད་སྔ་མ་ཡང་ཕུད་དེ་སྔ་མ་ཚོ་ངས་དེ་ནས་གང་ཡང་དྲན་གྱི་མེད་ལ་ཞུ་དགོས་ཡ་མི་འདུག་ད་ད་ལོ་གི་གནས་སྟངས་དེ་ལ་རྒྱ་གར་གྱི་མི་ཁུངས་ཡིན་མཁན་གྱི་རྡོ་རྗེ་སློབ་དཔོན་མཚན་འཛིན་མཁན་གསུམ། བོད་ཀྱི་དེ་ནས་མི་ཁུངས་ཡིན་མཁན་གསུམ། བལ་པོ་གི་མི་ཁུངས་ཡིན་མཁན་དྲུག་ཁྱོན་བསྡོམས་པས། 12་ཐམ་པ་ད་རྡོ་རྗེ་སློབ་དཔོན་གྱི་མཚན་བརྗོད་ཡ་འདུག་ད་དེ་ད་ལོ། གཞན་དག་ཐམས་ཅད་ནི་ད་སྔ་མ་འདྲ་གཅིག་པ་འདྲ་བོ་རེད། ད་ད་ལོ་དམིགས་བསལ་འདྲ་བོ་འདྲ་དེ། བཙུན་མ་ཚོ་ལས་ཆེན་མོ་གི་མཚན་གསོལ་དེ་ད་གསར་པ་ཞིག་ཆགས་འདུག་དུས་དེའི་སྐོར་ལ་ཡང་དེ་འདྲ་ཞིག་ཞུས་ཡིན། ད་ད་ནི་ངས། དེ་ནས་རྣམ་གྲོལ་གླིང་གི་ད་བསྟན་པའི་གི་སྙིང་པོ་འདྲ་བོ་འདྲ་དེ་བཤད་སྒྲུབ་གཉིས་ཡིན་དུས། ད་བཤད་སྒྲུབ་གཉིས་ཀྱི་དེ་གྲུབ་འབྲས་ལོ་60་རིང་ལ་ག་འདྲ་བྱུང་ཡོད་མེད་ད་དེ་རེད་མ་གཏོགས་དེ་ཤེས་ཟེར་གི་གཙུག་ལག་ཁང་ལ་སོགས་པ་གི་ཅིག་འཛུགས་སྐྲུན་གྱི་རིགས་དེ་ཚོ་ཐམས་ཅད་ཞུ་དགོས་ཡ་ཡོད་མ་རེད། ཐམས་ཅད་ཀྱི་ཅིག་ཤེས་ཀྱི་གཟིགས་ཟིན་རེད། གཟིགས་ཟིན་པ་རེད་དེ་ཡོད་རེད། དེ་ཡིན་དུས་ཞུ་ཡག་གི་ཅིག་དགོས་པ་མི་འདུག་ད་གྲུབ་འབྲས་ནང་གི་གཙོ་བོ་ལ་བ། སྤྱིར་བཏང་ངས་ད་གིན་ཞུས་པ་ནང་བཞིན་རྣམ་གྲོལ་གླིང་ནས་ཐོན་རྒྱ་ཤོག་གི་ད་མཁན་པོ་སློབ་དཔོན་མང་པོ་ཅིག་གིས་རྣམ་གྲོལ་གླིང་གཙོ་བོ་གྱུར་པའི་གི་ད་ཧི་མ་ལ་ཡ་གི་རི་རྒྱུད་ཕྱིའི་རྒྱལ་ཁམས་ལ་བ་ག་ལ་གང་འཚམ་ཞབས་འདེགས་ཞུ་འདོད་ཡོད། ད་ལྷག་པར་དུ་ང་རང་ཚོ་ཅིག་བོད་མིའི་གི་སྒྲིག་འཛུགས་འདི་ལ་བསམ་བློ་གཏོང་བཞག་ན་ཡང་། ད་བོད་མིའི་སྒྲིག་འཛུགས་ཀྱི་༸གོང་ས་༸སྐྱབས་མགོན་ཆེན་པོ་ཡར་ཕེབས་པའི་ནང་ནས་ད་དབང་ཚད་ཟེར་ན་འདྲ་གོ་གནས་མཐོ་ཤོས་དེ་སྤྱི་འཐུས་ཚོགས་གཙོ་ཆགས་བསྡད་རེད། སྤྱི་འཐུས་ཚོགས་གཙོ་མཁན་རིན་པོ་ཆེ་བསོད་ནམས་བསྟན་འཕེལ་ཁོང་ཡང་རྣམ་གྲོལ་གླིང་གི་བཤད་གྲྭ་འདི་ནས་སློབ་ཐོན་ཟིན་ནས་མཁན་པོའི་མཚན་བཞེས་མཁན་ཞིག་གིས་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ད་འགན་གཙོ་བོ་ལ་ཐུག་མཁན་གྱི་ཆགས་བསྡད་དུས། ད་དེ་བ་ང་ཚོ་ཀྱི་རྣམ་གྲོལ་གླིང་གི་བཤད་གྲྭའི་རིན་ཐང་ལྟ་བུ་ཞིག་ལས་ལས་དཔག་ན་ཡང་ཆེས་ཐུབ་ཡོད། དེ་ག་ནང་བཞིན་གྱི་ད་བཀའ་ཟུར་ཚེ་རིང་ཕུན་ཚོགས་ཡིན་ན་ཡང་ཅིག་བཤད་གྲྭ་ནས་ཐོན་པའི་སྐད་ཆ་དེ་ཅི་མ་རེད་དེ། རྣམ་གྲོལ་གླིང་གི་ཁྱབ་ཁོངས་སུ་གཏོགས་པའི་གི་ཁོང་དགེ་འདུན་པ་གི་གྲས་ཤིག་རེད་དེ་རེད། ད་དེ་ཚོ་ཐམས་ཅད་ཡིན་ན་ཡང་ང་ཚོ་སྒྲིག་འཛུགས་ཀྱི་ཞབས་ཕྱི་ཞུ་བསྡད་རྒྱུ་དེའང་སྐྱབས་རྗེ་པདྨ་རིན་པོ་ཆེ་གི་བཀའ་དགོངས་ལྟར་དུ་བྱས་ནས་ཁོང་རྣམ་པ་ཞུ་བསྡད་ཀྱི་རེད་མ་གཏོགས། ཡང་ཁོ་རང་རྣམ་པ་ཚོ་གཅིག་དེང་དུས་ཆབ་སྲིད་ཀྱི་ག་ཚོད་གོ་གནས་འདྲ་བོ་གཅིག་ལ་བསམ་བློ་བཏང་ནས་གཅིག་ང་ལ་འོས་ཤོག་སྟེར་རོགས་གྱིས། ཁོ་ལ་འོས་ཤོག་སྟེར་རོགས་གྱིས་ཟེར་ནས་ད་གོ་གནས་སྒང་ནས་འགྲོ་སོང་གཏོང་གཅིག་རེ་སྐུལ་བྱེད་བྱ་འདུག་དེ་འདྲ་གང་ཡང་མ་རེད། སྐྱབས་རྗེ་པདྨ་རིན་པོ་ཆེ་གི་བཀའ་དེ་གནང་ནས་དེའི་བཀའ་དེ་ལྡོག་མ་ཐུབ་ནས་བླ་མ་ངོས་ནས་བྱས་པ་དམ་ཚིག་ཟེར་ཡ་དེ་དེའི་རྗེས་བཟུང་གནང་ནས་ད་ལྟ་དཔེར་ན་ཚོགས་གཙོ་མཆོག་ཡིན་ན་ཡང་དེའི་འགན་དེའི་གི་བཀའ་དེ་ལྟ་བུ་བྱས་ནས་སྒྲིག་འཛུགས་ལ་ཞབས་ཕྱི་ཞུ་ཐུབ་རེད། དེ་ཡིན་དུས་ད་དངོས་གནས་སྐྱབས་རྗེ་པདྨ་རིན་པོ་ཆེ་གི་མཛད་པ་འཕྲིན་ལས་འདི་གས་ད་བོད་མིའི་སྒྲིག་འཛུགས་ལ་བསམ་བློ་གཏོང་དགོས་ན་ཡང་ཞབས་ཕྱི་གི་གནས་སྟངས་ཀྱི་ཆ་དུ་མ་གཏོགས་ཞབས་འདྲེན་གྱི་གནས་སྟངས་མཚན་ཤས་ཀྱི་གནས་སྟངས་ཟེར་ཡ་ཅན་གྱི་ཡོང་མི་འདུག་ད་ང་ཚོ་ཐམས་ཅད་ཀྱི་མཁྱེན་ས་ལྟར་ཡོང་འདུག་གི་དེ་ཚོ་ཐམས་ཅད་ཡིན་ན་ཡང་ཁྱེད་རྣམ་པ་གི་མཁྱེན་ནི་མཁྱེན་གྱི་ཡོད་དེ། དེ་རིང་གི་དུས་སྐབས་འདི་བཟུང་ནས་ངས་དྲན་གསོ་གི་ཚུལ་ཞུ་གི་ཡོད། ད་ཡང་བསྐྱར་ཞུ་བ་གཅིག་ལ། ད་སྐྱབས་རྗེ་པདྨ་རིན་པོ་ཆེ་དགོངས་པ་རྫོགས་ནས་ད་ལོ་གི་བར་དུ་ལོ་11་ཧྲིལ་པོ་ཕྱིན་ཚར་རེད། ལོ་11་ཐམ་པ། ལོ་11་དེ་དུས་ཚོད་ཐུང་ཐུང་གང་ཡང་མ་རེད། དུས་ཚོད་རིང་པོ་རེད། འདི་འདྲའི་གི་ཆོས་སྡེ་ཆེན་པོ་གཅིག་གི་འཛིན་སྐྱོང་གནང་དགོས་ཡག་གི་ད་ཕྱག་ལས་རྒྱ་ཆེན་པོ་དེ་ལོ་11་གི་བར་དུ་མུ་མཐུད་རེད། མུ་མཐུད་ཡག་དེའང་ད་དངོས་གནས་སུ་གིས་གཟིགས་ན་འདྲ། བསམ་གཞིག་གནང་ན་འདྲ། སྐྱབས་རྗེ་རིན་པོ་ཆེ་གི་དགོངས་པ་ག་རེ་ཡོད་པ་དེ་གཞི་བཟུང་ནས་གོང་ན་བཞུགས་པའི་གི་མཆོག་སྤྲུལ་རྣམ་པ་གཉིས་རེད། མཁན་ཆེན་རྣམ་པ་རེད། དེ་ག་ནང་བཞིན་གྱི་ཅིག་རྒྱུན་ལས་ཁག་གི་རྒྱུན་ལས་རྣམ་པ་རེད། དེ་ག་ནང་བཞིན་གྱི་ཅིག་དགེ་འདུན་བཙུན་པ་དང་བཙུན་མ་རང་སོ་སོ་གི་ཅིག་སྐྱབས་རྗེ་རིན་པོ་ཆེ་གི་དགོངས་པ་དེ་དཔང་དུ་བཙུགས་ནས་འགན་འཁུར་བཞག་དུས་ལོ་ངོ་11་གི་རིང་ནས་ད་ཅིག་ཡར་རྒྱས་ཀྱི་རྣམ་པ་རེད་མ་གཏོགས་མར་རྒུད་ཀྱི་མེད་བསམ་པ་དེ་ཏན་ཏན་ཆགས་ཡོད་རེད། ད་མ་འོངས་པ་གི་གནས་སྟངས། མ་འོངས་པ་གི་གནས་སྟངས་ཟེར་ཡ་དེ་སྤྱིར་བཏང་སུ་ཡིན་ན་བརྗོད་དཀའ་གི་རེད་དེ། ང་རང་གི་ངོས་ནས་བསམ་བློ་བཏང་ན། མ་འོངས་པ་ལས་ད་ནི་ང་ཚོ་ལོ་14་གི་རིང་ལ་འགྲོ་ཐུབ་པ་ནང་བཞིན་མ་འོངས་པ་ལའང་འདི་འགྲོ་ཐུབ་ཀྱི་རེད་བསམ་རྒྱུ་བསམ་བློ་གི་གཏན་ནས་སླེབས་ཡོད་ཟེར། ང་ཚོ་ལོ་14་གི་རིང་ལ་འདི་འདྲའི་འགྲོ་ཐུབ་པ་དེ་རྒྱུ་མཚན་འདྲ་བོ་གཙོ་བོ་གང་རེད་ཟེར་ན། སྐྱབས་རྗེ་པད་ནོར་རིན་པོ་ཆེ་ཁོང་བླ་མ་སྐུ་གཅིག་གིས་ད་ང་ཚོ་ཕ་མ་གི་སྐུ་ནང་བཞིན་བྱས་ནས། ད་ཅིག་ལྟོ་གོས་ཆོས་གསུམ་གྱི་སྒོ་ནས་ད་སྐྱེད་སྲིང་རྒྱག་རྒྱུ་གི་གོང་ན་བཞུགས་པའི་མཆོག་སྤྲུལ་རྣམ་པ་ཡིན་ན་འདྲ། མཁན་ཆེན་རྣམ་པ་ཡིན་ན་འདྲ། དེ་ག་ནང་བཞིན་མཁན་པོ་སློབ་དཔོན་སུ་དང་སུ་ཡིན་ན་ཡང་ད་ཕ་མ་གཅིག་གི་སྐུ་ནང་བཞིན་བྱས་ནས་དེ་ནས་གཅེས་སྐྱོང་གནང་བཞག་རྒྱུ་དེའི་རྒྱུ་མཚན་གྱིས་ང་ཚོ་ཐམས་ཅད་བླ་མ་གཅིག་གི་སློབ་མ། ཕན་ཚུན་གཅིག་གིས་གཅིག་ལ་དད་པ་དམ་ཚིག་གཙང་མ། གཅིག་གིས་ཕྱག་ལས་གནང་རྒྱུ་ལ་གཅིག་གིས་འགལ་ཟླ་འཚོལ་ཟེར་ཡ་འདྲ་བོ་འདྲ་དང་། གཅིག་གིས་ཡར་འགྲོ་ཡ་ལ་གཅིག་གིས་མར་འཐེན་ཟེར་ཡ་འདྲ་བོ་དེ་འདྲ་འདས་པའི་མི་ཚང་ནས་བྱུང་ཡོད་མ་རེད། ད་ལྟ་ཁྱེད་རྣམ་པ་ཐམས་ཅད་ཀྱིས་ལྟོས་དང་། ང་ཚོ་ཧ་ལས་ཡ་གི་དེ་དཔེ་མཚོན་བཟང་པོ་ཅིག་ཆགས་ཡོད། དེའི་རྒྱུ་མཚན་གྱིས་ང་ཚོ་འདས་པའི་རིང་ལ་དཀའ་ངལ་རྩ་ནས་བྱུང་ཡོད་མ་རེད། ཡར་རྒྱས་ཀྱི་རྣམ་པ་མ་རེད། མ་འོངས་པ་ན་ཡང་། ད་མ་འོངས་པའི་རྒྱུན་སྐྱོང་གནང་མཁན་ཚོ་ཡིན་ན་ཡང་ང་ཚོ་རྒྱུ་མཚན་གཅིག་པ་ཆགས་ཡོད། བླ་མ་གཅིག་གི་སློབ་མ། དེའི་དད་པ་དམ་ཚིག་དེ་དཔང་དུ་བཙུགས་ནས་ཕྱག་ལས་དེ་གནང་ན། ཏན་ཏན་གྱི་དང་པོ་དེ་ལོ་རེ་དང་ལོ་རེ་བཞིན་དུ་ཡར་འགྲོ་ངེས་ཅན་གྱི་ཏན་ཏན་ཆགས་དགོས་ཀྱི་ཡོད། ད་ང་ཚོ་གཙོ་ཆེ་ཤོས་ཀྱི་སྐྱབས་རྗེ་དྭགས་པོ་རིན་པོ་ཆེ་གི་ཡང་སྲིད་འཁྲུལ་བྲལ་སྨིན་གླིང་རྗེ་བསྟན་གྱི་རྟགས་དང་མཚན་མ་ད་མཇལ་མཁན་སུ་ཡོད་ན་ཡང་ཐམས་ཅད་ཀྱི་མཐོང་ཆོས་སུ་གྱུར་བསྡད་རྒྱུ་གི་ད་ཡང་སྲིད་རིན་པོ་ཆེ་ད་ལྟ་བོད་ལ་བཞུགས་ཏེ་ཡོད་ན་ཡང་ད་དགུང་ལོ་ཧ་ལམ་ད་11་12་དེ་འདྲའི་དགུང་ལོ་ལ་ཕེབས་ནས་ད་སྐུ་ཡོན་སྦྱོང་གི་སྐབས་རེད། ད་ལོ་མང་པོ་སྒུག་དགོས་ཀྱི་མི་འདུག་ལོ་ཁ་ཤས་རྗེས་སྐུ་ན་སོན་འགྲོ་གི་འདུག་དེ་བྱས་ཙང་འོང་དུས་ང་རང་ཚོ་ཡང་སྔར་སྐྱབས་རྗེ་རིན་པོ་ཆེ་ནང་བཞིན་བྱས་ནས་སྐྱབས་རྗེ་རིན་པོ་ཆེ་སྐུ་དངོས་པོ་གི་འོག་ལ་ཕྱག་ལས་གནང་བ་ནང་བཞིན་གྱི་གོ་སྐབས་དུས་རབས་གསར་པ་དེ་ཏན་ཏན་ཆགས་ཀྱི་རེད། དེ་ཡིན་དུས་རྣམ་པ་ཚོ་ཡིན་ན་ཡང་སེམས་ཤུགས་མ་ཆག་གི་སྒོ་ནས། གཙོ་བོ་སྐྱབས་རྗེ་རིན་པོ་ཆེ་གི་བཀའ་དགོངས་དེ་སྙིང་ལ་བཅངས་ཡའི་སྒོ་ནས། དེ་ནས་མ་འོངས་པ་ཡིན་ན་ང་ཚོ་མུ་མཐུད་ཐུབ་ཡ། མུ་མཐུད་པ་དེ་བ་ཅིག་ཡིན་ན་མིན་ན་ཙམ་མ་ཡིན་པ་གི་གནད་སྨིན་གྱི་སྒོ་ནས་མུ་མཐུད་ཐུབ་པ་དེ་ཨ་ནི་ངས་སྨོན་འདུན་ཞུ་གི་ཡིན། ད་དེ་དུས་ཚོད་འདྲ་བོ་ནི་དེ་རིང་སོང་བས་ཐམས་ཅད་ལ་དགོངས་དག་ཞུ་ཡ་ཅིག་ཡིན། ཡིན་ན་ཡང་ད་ནི་ངས་མགོ་ནས་བཙུགས་དུས་ནས་ཞུས་པ་ནང་བཞིན་ད་ང་ཚོ་གཅིག་གི་འདི་ན་ནས་ཁྲ་ཁྲ་ཤིག་ཤིག་འདྲ་བོ་འདྲ་དང་གཅིག་བྱ་ཕོ་སྐྱོ་དང་འཆམ་འཆམ་དེ་བཟོ་ནས་དེ་ཕན་ཐོགས་ཀྱི་མི་འདུག་གནས་ཚུལ་ག་རེ་ཡིན་ན་གསལ་པོ་ཅིག་ཡོང་དགོས་ཡ་གི་རྒྱུ་མཚན་བྱས་ནས་ངས་དེ་དུས་ཡུན་ནང་འགོར་སོང་། ཐམས་ཅད་དགོངས་དག་ཞུ་ཡ་དང་ཆབས་ཅིག་འདི་ད་བརྟན་བཞུགས་གནང་མཁན་ཐམས་ཅད་ལ་ཡང་དེ་ནས་བཀའ་དྲིན་ཆེ་ཞུ་བ་དང་། ལྷག་པར་དུ་ཡང་ད་གོང་ས་སྐྱབས་མགོན་ཆེན་པོ་ཡིན་ན་ཡང་དགུང་ལོ་གི་གནས་བབ་དེ་ཧ་ཅང་ང་ཚོ་སེམས་པ་སྐྱོ་དགོས་ཡ་གི་གནས་བབ་ལ་སླེབས་ཡོད། དེ་འདྲའི་གི་གནས་བབ་སླེབས་བསྡད་རྒྱུ་དེ་ལས་ང་རང་ཚོ་ཐམས་ཅད་ཀྱི་ཡིན་ན་ཡང་དད་པ་དང་དམ་ཚིག་གཙང་མའི་སྒོ་ནས་སྐུ་ཚེ་ཞབས་པད་ད་ཁ་གི་བཀའ་རྒྱ་བཀའ་རྒྱ་ཟེར་ད་བཀའ་རྒྱ་དེ་ཕར་བཞག་ནས་རྒྱ་མཚོ་ཁོའི་རྒྱ་མཚོ་ལྷག་ལྷག་གི་ཡུལ་ཡག་གི་ཞལ་བཞེས་གནང་བ་ནང་བཞིན་ཡོངས་སུ་འགྲུབ་པའི་གི་སྨོན་ལམ་གྱི་མཐུན་འགྱུར་གནང་རོགས་གྱིས། དེ་ང་ཚོ་སྤྱིར་བཏང་གི་རེད། ཁྱད་པར་དུ་ང་ཚོ་མེ་ཏོག་གང་ལ་ཕོག་གི་ལྷག་དཀར་ཟེར་བ་ནང་བཞིན་སྐྱབས་རྗེ་རིན་པོ་ཆེ་གི་ཡང་སྲིད་རྒྱལ་བ་དཔལ་ཡུལ་པ་གི་གདན་རབས་12་པ་ཀརྨ་སྐུ་ཆེན་རིན་པོ་ཆེ། དེ་ག་ནང་བཞིན་ད་ད་ལྟ་འགན་སྐུ་ངལ་སྟོན་འདོན་མཁན་གྱི་མཆོག་གི་སྤྲུལ་སྐུ་རྣམ་པ་དང་མཁན་ཆེན་རྣམ་པ་རེད། ད་ང་རང་ཚོ་གི་དེ་འདུས་སྡེ་ཡོངས་སུ་རྫོགས་པ་ཐམས་ཅད་ཡང་སྐུ་ཚེ་ཞབས་པད་བརྟན། མཛད་པ་འཕྲིན་ལས་དེ་ནས་གང་ནས་གང་དུ་ཕེབས་པའི་གི་སྨོན་འདུན་ང་རང་གི་ངོས་ནས་ཡང་ཞུ་གི་ཡོད་ལ། ཁྱེད་རྣམ་པས་ཡང་དེ་བཞིན་དུ་གནང་རོགས་གྱིས་ཞུ་བའི་སྒོ་ནས་མཚམས་འཇོག་ཞུ་ནས་ཐུགས་རྗེ་ཆེ།